ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཇེ་ཆེར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་ནང་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་བདུན་ཕྲག་འདི་གི་ནང་རྒྱ་གར་དུ་འཚམས་འདྲི་གཟིགས་སྐོར་གནང་སྐབས། རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་རྣམ་པའི་དོ་སྣང་བྱ་ཡུལ་གཙོ་བོ་དག་དང་། རྒྱ་དཀར་ནག་གཉིས་ཀྱི་འབྲེལ་བའི་ཐད་ལ་བསྐྱར་ཞིབ་ཀྱིས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་ནང་དུ་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་གདན་འདྲེན་ཞུས་ཡོད། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། འཚམས་བདེ་ལེགས། དོ་དགོང་གི་རེས་གཟའ་པ་སངས་ཉིན་མོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ལེ་ཚན་ནང་དུ་སྤྱན་སྒྲོན་ཞུ་རྒྱུར། ཨ་རི་དང་དབྱིན་ཇི་གཉིས་ཀྱིས་དཀྱིལ་ཤར་ཁུལ་དུ་ཨི་ཟི་རེལ་དང་པེ་ལི་སི་ཐན་གྱི་ཞི་བའི་གྲོས་མོལ་སླར་གསོ་གནང་ཐབས་གནང་བ་དང་། བཙན་བྱོལ་བོད་གཞུང་གི་བསྟི་གནས་རྒྱ་གར་རྡ་རམ་ས་ལར་རྒྱ་གར་གྱི་ཉེན་རྟོག་པས་རྒྱ་ནག་གིས་བཏང་པའི་ཟིང་སློང་བྱེད་པོ་སོ་ཉུལ་གྱི་དོགས་པར་བོད་པ་གཅིག་འཛིན་བཟུང་བྱས་ཡོད་པའི་སྐོར། ཨ་རིའི་སྲིད་འཛིན་ཨོ་བྷ་མས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་རིའི་ནུབ་ཕྱོགས་གྲོང་ཁྱེར་རཱ་ཇོ་མི་རཱཇ་དུ་རིང་མིན་མཇལ་འཕྲད་གནང་འཆར་ཡོད་པའི་སྐོར་དང་། དེ་བཞིན་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་བཅས་སྙན་སེང་ཞུ་གི་ཡིན། གསར་འགྱུར་གསན་རོགས་གནང་། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་དང་དབྱིན་ཇིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཝི་ལིམ་ཧེག་གཉིས་པོས་ཁ་སང་རེས་གཟའ་ཕུར་བུའི་ཉིན་ཇུ་རུ་སི་ལམ་དང་ར་མ་ལར་ཕེབས་ཏེ། ཨི་ཟི་རེལ་དང་ཕ་ལེ་སི་ཐན་གཉིས་ཀྱི་འགོ་ཁྲིད་གཉིས་པོ་དང་ཁ་ཁ་ལ་མཇལ་འཕྲད་གནང་སྟེ་2010་ལོར་འགག་པའི་དཀྱིལ་ཤར་ཁུལ་གྱི་ཞི་བའི་གྲོས་མོལ་དེ་ཨ་རི་དང་དབྱིན་ཇི་གཉིས་ཀྱིས་ཟུང་དུ་སླར་གསོ་གནང་ཐབས་གནང་ཡོད་པ་རེད། སི་རི་ཡའི་ཕྱོགས་གཉིས་ལྷན་འཛོམས་ཡོང་བ་གནང་སྟེ་དཀའ་རྙོག་མཇུག་སྒྲིལ་རྒྱུར་ཐབས་ལམ་འདིང་རྒྱུ་སོགས་ཀྱི་སླད་དུ་སླར་ཡང་དཀྱིལ་ཤར་ཁུལ་དུ་ལས་ཐོག་འདིའི་ཐོག་ཐེངས་བཞི་པར་ཕེབས་ཡོད་པའི་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་དང་། ཡང་དེ་ཁུལ་ཆེད་ཕེབས་ཡོད་པའི་དབྱིན་ཇིའི་ཕྱི་སྲིད་དྲུང་ཆེ་ཝི་ལིམ་ཧེག་གཉིས་ཀྱིས་ཁ་སང་སྔ་དྲོ་ཨི་ཟི་རེལ་གྱི་རྒྱལ་ས་ཇུ་རུ་སི་ལམ་དུ་ཨི་ཟི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་དང་མཇལ་འཕྲད་སོ་སོར་གནང་ཞིང་། To move the process forward. ཉིན་སྨད་དུ་ནུབ་མཚོ་ཁའི་གྲོང་ཁྱེར་ར་མ་ལར་ཕ་ལེ་སི་ཐན་གྱི་སྲིད་འཛིན་མ་ཧ་མུད་ཨ་བྷཱས་དང་མཇལ་འཕྲད་ཡང་སོ་སོར་གནང་ཡོད་པ་རེད། ནེ་ཐན་ཡ་ཧུས་ཨི་ཟི་རེལ་གྱི་ཞི་བའི་གྲོས་མོལ་སླར་འགོ་འཛུགས་འདོད་ཡོད་པ་དྲུང་ཆེ་ཁེ་རི་ལ་ཞུས་པ་དེར་སྐུ་ཞབས་ཁེ་རི་གིས་དགའ་བསུ་གནང་བ་དང་། I know this region well enough to know. དྲུང་ཆེ་ཁེ་རི་ལ་ཁུལ་དེའི་ཐུགས་རྒྱུས་ཀྱི་ཚད་དེ་དེ་ཁུལ་དོགས་པ་དང་ཁྱད་གསོད་གང་འཚམ་ཡོད་པ་དང་། དེ་ལྟར་ཡོད་དགོས་པའི་རྒྱུ་མཚན་ལེགས་པར་མཁྱེན་རྟོགས་ཡོད་པ་ཅིག་ཡིན་པ་གསུངས་ཤིང་། ལོ་ངོ་མང་པོའི་བློ་ཕམ་དང་རེ་ཐག་ཆད་པའི་གནས་སྟངས་དེ་ཞིབ་ཚགས་དང་གཟབ་ནན་ཐབས་ཇུས་གོ་རིམ་ལྡན་པའི་ཐོག་ངང་རྒྱུད་རིང་པོས་ཞི་བདེའི་ཕྱོགས་ལ་ལམ་གཅིག་བཏིང་ཐུབ་པའི་རེ་བ་གནང་གི་ཡོད་པ་གསུངས་ཡོད་པ་རེད། ཨི་ཟི་རེལ་གྱི་སྲིད་བློན་གྱིས་གྲོས་མོལ་སླར་འགོ་འཛུགས་འདོད་ཡོད་པ་བརྗོད་ཀྱང་། ཕ་ལེ་སི་ཐན་གྱི་སྲིད་འཛིན་ཨ་བྷཱས་ཀྱིས་ནུབ་མཚོ་ཁ་དང་ཤར་ཇུ་རུ་སི་ལམ་དུ་ཨི་ཟི་རེལ་གྱི་ཇིའུ་ཡ་ཧུ་དཱ་བའི་གཞིས་ཆགས་ཀྱི་ཨར་པོ་དེ་ཚོ་མཚམས་འཇོག་མ་བྱས་བར་གྲོས་འགྲིག་བྱ་རྒྱུ་མིན་པའི་ཆ་རྐྱེན་བཏོན་ཡོད་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་ཁེ་རི་གིས་དཀྱིལ་ཤར་ཁུལ་གྱི་ཞི་བདེའི་འཆར་གཞི་དེ་རྒྱ་ཆེ་བ་ཨ་རབ་མཐུན་ཚོགས་ཀྱིས་བསྐྱར་བཅོས་བྱས་པའི་ས་བརྗེ་ལེན་ཐེ་བའི་རྒྱལ་ཁབ་གཉིས་བཟོ་རྒྱུའི་ཐབས་ལམ་དེའི་ཐོག་བཀོད་པ་ཅིག་ལ་མངོན་པ་དང་། དཀྱིལ་ཤར་ཁུལ་གྱི་ཡུན་རིང་གི་རྩོད་རྙོག་དེའི་གྲོས་མོལ་ཐད་གྲོས་འགྲིག་ཡོང་བར་འགོག་རྐྱེན་གཙོ་བོ་དེ་ཚོ་ཕ་ལེ་སི་ཐན་གྱི་སྐྱབས་བཅོལ་བ་ཚོར་ལོག་རྒྱུ་དང་ཆ་རྐྱེན་གསར་འཛུགས་བྱེད་རྒྱུར་གྲོས་འཆར་བཏོན་པའི་ཕ་ལེ་སི་ཐན་གྱི་རྒྱལ་ཁབ་དེའི་ནང་དུ་ཤར་ཇུ་རུ་སི་ལེམ་གྱི་གནས་བབ། ཇིའུ་ཡ་ཧུ་དཱ་བའི་གཞིས་ཆགས་ཀྱི་ཕུགས་ཀྱི་གནས་བབ། ཨི་ཟི་རེལ་དང་ཕ་ལེ་སི་ཐན་བར་གྱི་ས་མཚམས་སོགས་ཆགས་ཀྱི་ཡོད་པ་རེད། ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པ་ཕྱི་ལོ་2013་ཕྱི་ཟླ་5་པའི་ཚེས་23་གྱི་ཕྱི་དྲོ་བཙན་བྱོལ་བོད་གཞུང་གི་བསྟི་གནས་རྒྱ་གར་བཞུགས་སྒར་རྡ་རམ་ས་ལར། རྒྱ་ནག་གི་སླད་དུ་སོ་ཉུལ་དང་བོད་མིའི་སྒྲིག་འཛུགས་དང་སྤྱི་ཚོགས་ནང་ཟིང་སློང་བྱེད་མཁན་ལ་དོགས་གཞིའི་འོག་བོད་མི་ལོ་ན་33་ཙམ་ཡིན་པའི་ན་གཞོན་ཅིག་རྒྱ་གར་གྱི་ཉེན་རྟོག་ལས་ཁུངས་ཀྱིས་འཇུ་བཟུང་བྱས་འདུག་མིང་ལ་སྤེན་པ་ཚེ་རིང་ཟེར་བ་དེ་ཕྱི་ཚེས་23་གྱི་ཕྱི་དྲོ་རྡ་སའི་ཉེ་འཁྲིས་དུ་དེང་སྐབས་བོད་མིའི་བཙན་བྱོལ་དུ་སློབ་གྲྭ་དང་དགོན་པ་སོགས་གསར་འཛུགས་ཀྱིས་བཙན་བྱོལ་བ་བོད་མི་ཡང་གང་འཚམ་ཆགས་ཡུལ་ནོར་བུ་གླིང་ཁའི་ཁུལ་དུ་འཛིན་བཟུང་བྱས་འདུག་ཁུལ་གྱི་ཉེན་རྟོག་སྤྱི་ཁྱབ་བལ་བིར་ཐ་ཀུར་གྱིས་གསུངས་གསལ་ལ། རྒྱ་གར་གྱི་ཉེན་རྟོག་ལས་ཁུངས་ཀྱིས་ལྷག་པར་དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ནས་གནས་ཚུལ་སྙན་སེང་སོགས་བྱུང་པའི་རྗེས་སུ་མི་དེའི་ཐོག་ཡུན་རིང་ནས་དོ་སྣང་གིས་ལྟ་ཞིབ་གནང་པའི་རྗེས་སུ་ཕྱི་ཚེས་23་གྱི་དགོང་དྲོ་འཛིན་བཟུང་བྱས་ཡོད་འདུག་ཤེས་རྟོགས་བྱུང་བའི་གནས་ཚུལ་ལ་གཞིགས་ན། མི་དེ་2009་ལོར་བལ་ཡུལ་བརྒྱུད་ནས་རྒྱ་གར་ལ་སླེབས་ཤིང་། རྒྱ་གར་གྱི་རྒྱལ་ས་ལྡི་ལིར་གང་འཚམ་བསྡད་པའི་རྗེས་སུ་བཞུགས་སྒར་དུ་སླེབས་པ་མ་ཚད། ཁ་སང་ལ་མི་དང་ངོ་ཤེས་རྒྱ་ཆེ་བཟོས་ཡོད་འདུག་གནས་ཚུལ་ཕྱིར་བསྒྲགས་གནང་བའི་ནང་དུ་སྤེན་པ་ཚེ་རིང་གི་མིང་ཐོག་ནས་ད་རེས་ཐོན་པའི་མི་དེ་ནག་ཆུའི་ལྷ་རི་རྫོང་གི་ཚོ་རར་1980་ལོར་སྐྱེས་པ་དང་། རྒྱ་མིའི་བཅིངས་འགྲོལ་དམག་དང་གསང་ལས་འཇིགས་སྐུལ་ལ་རྒོལ་རྡུང་གཏང་རྒྱུའི་སྦྱོང་བརྡར་དང་ཚོང་ལས་ནང་འཛུལ་མཁན་ཡིན་པ་ངོ་སྤྲོད་བྱས་འདུག་གནས་ཚུལ་ངོ་སྤྲོད་བྱས་པ་དེ་ཚོར་གཞིགས་ན། རྒྱ་ནག་གི་སྐབས་དགུ་པའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་ཡིན་པའི་ནག་ཆུའི་ས་གནས་སྤྱི་བདེ་ལས་ཁང་གི་འགོ་ཁྲིད་ལི་ཡུས་ཆན་ཟེར་བ་གཅིག་གིས་སྤེན་པ་ཚེ་རིང་ཟེར་བ་དེ་ཆེད་དུ་མངགས་ནས། དངུལ་འབོར་ཕྱིར་བསྒྲགས་བཏོན་པའི་ནང་ཧིན་སྒོར་འབུམ་11་ལྷག་སྤྲད་དེ་རྒྱ་གར་དུ་སོ་ཉུལ་ལ་བཏང་བ་དང་། མི་དེ་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལེགས་པར་འཛུལ་ཞིང་། ད་དུང་དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་ཡིན་ཁུལ་གྱིས་མི་མགོ་སྐོར་བཏང་པའི་གནས་ཚུལ་ཐོན་འདུག་ ད་རེས་སྡེ་དགེ་ནས་ཡིན་པའི་ཕོ་གསར་ཀརྨ་ཡེ་ཤེས། མིང་གཞན་ལ་ཀརྨ་བཀྲ་ཤིས་ཞེས་པ་གཅིག་དང་། ཡང་འབྲི་རུ་ནས་ཡིན་པའི་ཕོ་གསར་བཀྲ་ཤིས་རྒྱལ་མཚན། མིང་གཞན་ལ་བཀྲ་ཤིས་དོན་གྲུབ་ཟེར་བ་གཅིག་བཅས་བོད་པ་གཞོན་གཞོན་གཉིས་ཀྱིས་ཁོ་གཉིས་སྤེན་པ་ཚེ་རིང་གིས་ལི་ཡུའེ་ཆན་གྱི་བཀའ་བཀོད་འོག་ལ་བསད་པར་འོངས་པའི་གནས་ཚུལ་གཅིག་དང་། སྤེན་པ་ཚེ་རིང་གིས་ལི་ཡུའེ་ཆན་བལ་ཡུལ་དུ་ལན་ཁ་ཤས་ཐུག་པར་ཕྱིན་ཏེ། བོད་མིའི་བཙན་བྱོལ་སྤྱི་ཚོགས་ནང་དམར་གསོད་ཀྱི་བྱ་གཞག་བསྒྲུབ་རྒྱུ་སོགས་ཀྱི་གནད་དོན་དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་སུ་སྙན་སེང་ཞུས་ཏེ། རིམ་གྱིས་འཇུ་བཟུང་དེ་བྱུང་བའི་གནས་ཚུལ་ཐོན་བཞིན་པ་རེད། ཉེན་རྟོག་པའི་དྲི་རྩད་སྐབས་སྤེན་པ་ཚེ་རིང་ཟེར་བ་དེ་རྒྱ་ནག་གི་སོ་ཉུལ་ཡིན་པ་ངོས་ལེན་ངང་། བོད་མིའི་བཙན་བྱོལ་སྤྱི་ཚོགས་དང་ཚོགས་པ་སྒྲིག་འཛུགས་ཁག་གི་དྲག་སྤྱོད་ཀྱི་ལས་འགུལ་འཆར་གཞི་ཡོད་མིན་སོགས་ལ་བཏང་བར་ལན་བརྒྱབ་པའི་གནས་ཚུལ་ཐོན་ཡོད་པ་རེད། རྒྱ་ནག་གི་སླད་དུ་སོ་ཉུལ་བྱེད་མཁན་དང་བོད་མིའི་སྤྱི་ཚོགས་ཁྲོད་དུ་ཟིང་སློང་བྱས་པར་སིམ་འཛུལ་རྒྱ་ཆེ་ཡོད་པའི་གནས་ཚུལ་དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ལ་མཁྱེན་རྟོགས་ཡོད་ཀྱང་། ད་རེས་དཔང་རྟགས་གསལ་པོ་དང་བཅས་ཐེར་འདོན་ཅིག་གནང་ཐུབ་པ་གནས་ཚུལ་བཏོན་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་ད་རེས་ལྷག་པར་འཚེ་བ་དང་དྲག་ཤུགས་ལ་བརྟེན་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་གཏོར་བཤིག་གཏང་རྒྱུ་དང་། བོད་མིའི་རང་དབང་འཐབ་རྩོད་ཀྱི་སྒྲིག་འཛུགས་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་གཏོར་བཤིག་གཏོང་ཆེད་དེ་མངོན་གསལ་བྱུང་བ་བཞིན་ཐབས་ལམ་སྣ་ཚོགས་ཀྱི་འབད་རྩོལ་ཡོང་གི་ཡོད་པར་བརྟེན། བོད་མི་ཚོས་ཐུགས་སྣང་གཟབ་གནང་གནང་རྒྱུར་དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ཀྱིས་གསལ་བསྒྲགས་ཅིག་གནང་འདུག། རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་པ་རྒྱ་མི་སྒྱུ་རྩལ་བ་གྲགས་ཅན་ཨེ་ཝེ་ཝེ་གིས་རང་ཉིད་རྒྱ་ནག་གི་བཙོན་ཁང་ནང་ཉིན་81་རིང་མྱངས་བའི་དཀའ་ཚེགས་རྣམས། རོལ་ཆ་དྲག་པོའི་གླུ་གར་གྱི་བརྙན་པར་ཚན་པ་ཅིག་བརྒྱུད་ནས་སེམས་ནད་བཅོས་ཐབས་འཚལ་བ་དང་ཆབས་ཅིག། གཞུང་མགོ་རྟིང་སློག་པར་འོངས་པའི་ཉེས་འཛུགས་འོག་ལ་འདས་པའི་ལོ་ངོ་60འི་ནང་རྒྱ་ནག་གི་བཙོན་ཁང་དེ་ཚོའི་ནང་རྒྱལ་འབངས་ཧ་ཅང་མང་པོས་འགྲེལ་བརྗོད་བྲལ་བའི་སེམས་ནད་དང་སྡུག་སྦྱོང་མྱོང་བ་རྣམས་རྗེས་དྲན་གྱི་ལས་འགུལ་སྤེལ་བའི་སྐོར། རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྐུ་ཞབས་ཨ་ཝེ་ཝེ་རྒྱ་ནག་གཞུང་གིས་སྤྱི་ལོ་2011་ལོར་ཉིན་81་ཙམ་གྱི་རིང་དོ་དམ་བཙོན་འཇུག་བྱས་ཏེ། མནར་གཅོད་འདྲ་མིན་བཏང་ནས་ལུས་སེམས་གཉིས་ཀར་དཀའ་སྡུག་ཚད་མེད་མྱོང་དགོས་བྱུང་བ་རྣམས་དང་། དེ་བཞིན་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་བྱ་སྤྱོད་ཁག་སྒྱུ་རྩལ་གྱི་ལམ་ནས་མཚོན་པར་བྱེད་པའི་ལྟད་མོ་ཞིག་ཁོང་གིས་ཉེ་དུས་འགྲེམས་སྤེལ་བྱས་ཡོད་པ་རེད། 我这个片子不是为我自己拍的，我的歌也不是为我自己唱的。 བརྙན་འཕྲིན་ལྟད་མོ་འདི་ནི་ངའི་ཆེད་དུ་བཟོས་པ་ཞིག་མ་རེད་ལ། གཞས་དེ་ཡང་ངའི་ཆེད་དུ་བཏང་པ་ཞིག་མ་རེད། འོ་ན་འདི་ག་རེ་ཆེད་དུ་རེད་ཅེ་ན། རང་གི་རེ་འདོད་འབོད་སྒྲ་ཁག་སྒྲོག་པའི་གོ་སྐབས་ནམ་ཡང་མེད་མཁན་རྣམས་ཀྱི་ཆེད་དུ་བཟོས་པ་ཞིག་རེད། 被枪杀、被流放、被折磨死亡。 ལྟད་མོ་འདི་ནི་མི་ཐོག་གཅིག་གི་གནད་དོན་གྱི་དོན་དུ་མ་རེད། འདས་པའི་མི་ལོ་60་ཙམ་གྱི་རིང་མི་གྲངས་ལས་འདས་པ་དམར་གསོད་དང་། རང་ཁྱིམ་ནས་བཙན་ཁྲིད། སྡུག་སྦྱོང་དང་ཉེས་རྡུང་འདྲ་མིན་གྱི་ཐོག་བསད་པ་རྣམས་ཀྱི་ཆེད་དུ་རེད། སྐུ་ཞབས་ཨ་ཝེ་ཝེ་ཡིས་རང་ཉིད་ཀྱི་སྒྱུ་རྩལ་བེད་སྤྱོད་ཀྱི་ཐོག་རྒྱ་ནག་གི་མི་དྲང་བའི་སྲིད་བྱུས་དང་རྒྱ་ནག་ནང་ཁྲིམས་ཀྱིས་སྐྱོང་བའི་ལམ་ལུགས་ཡོང་རྒྱུར་མི་རྣམས་ཀྱི་དོ་སྣང་ཡོང་ཐབས་གནང་ཡོད་པ་རེད། 我觉得被关押的人的创伤是很明显的，这也是这种关押他 དོ་དམ་དུ་ཚུད་མཁན་མི་རྣམས་ལ་ལུས་སེམས་གཉིས་ཀར་དཀའ་སྡུག་ཚད་མེད་ཕོག་ཡོད་རེད། ང་ཚོ་དོ་དམ་དུ་བཅུག་མཁན་ཚོས་ང་ཚོར་འདི་ལྟར་བྱུང་དོན་གང་ཡིན་ཁོ་ཚོས་གསལ་པོ་ཤེས་ཀྱི་ཡོད་རེད། རྒྱུ་མཚན་དེར་བརྟེན་ནས་ང་ཚོ་ས་བོན་ཐོག་དོ་དམ་བྱེད་པ་དང་། ང་ཚོའི་མིག་འགེབས་པ། ལག་ལྕགས་བརྒྱབ་པ། སྤུན་ཉེ་དང་ཁྲིམས་རྩོད་པ་དང་ཐུག་འཕྲད་བྱེད་མི་བཅུག་པ་སོགས་བྱེད་ཀྱི་ཡོད་རེད། ངའི་དོ་དམ་དེ་ནི་དཔལ་འབྱོར་དང་འབྲེལ་བའི་གནད་དོན་ཞིག་ཡིན་ན་ཡང་། ངར་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་ཐབས་བྱས་པའི་ནག་ཉེས་བཀལ་ཡོད་རེད། སྒྱུ་རྩལ་བ་ཨ་ཝེ་ཝེ་ཡིས་རང་ཉིད་ལ་བྱུང་བའི་ལུས་སེམས་གཉིས་ཀྱི་དཀའ་སྡུག་བསུ་ཐབས་ནི་རོལ་དབྱངས་ཀྱི་ལམ་ཁོ་ན་ཡིན་པ་ཤེས་རྟོགས་བྱུང་སྟེ། ཁོང་གིས་རོལ་དབྱངས་ཀྱི་ལམ་གྱི་ཐོག་ནས་རང་གི་དཀའ་སྡུག་ཁག་མཚོན་པར་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་རིང་མིན་ཕྱི་ཟླ་6་པའི་ནང་ཨ་རིའི་ནུབ་རྒྱུད་མངའ་སྡེ་ཁ་ལི་ཧྥོར་ནི་ཡའི་གྲོང་ཁྱེར་རང་ཅོ་མི་རཱཇ་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་རྒྱུ་ཡིན་པའི་གནས་ཚུལ་ཐོན་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་ཨ་རིའི་ཕོ་བྲང་དཀར་པོའི་གསལ་བསྒྲགས་ནང་རིང་མིན་ཕྱི་ཟླ་6་པའི་ཚེས་7་དང་8་གཉིས་ལ་ཨ་རིའི་སྲིད་འཛིན་ཨོ་བྷ་མས་རྒྱ་ནག་གི་སྲིད་འཛིན་གསར་པ་ཞི་ཅིན་ཕིང་ཨ་རིའི་ནུབ་རྒྱུད་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ལྷོ་རྒྱུད་ཀྱི་རན་ཅོ་མི་རཱཇ་ཟེར་བའི་ལུས་གསོ་བྱ་ཡུལ་གྱི་དབེན་པའི་མཛེས་ལྗོངས་སུ་ཉིན་གཉིས་རིང་མཇལ་འཕྲད་གནང་རྒྱུ་ཡིན་པ་གསལ་བསྒྲགས་གནང་ཡོད་པ་རེད། མཇལ་འཕྲད་དེ་ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་ཆགས་པ་ནས་བཟུང་ལས་ཐོག་འདིའི་ཨ་རིའི་སྲིད་འཛིན་དང་མཇལ་འཕྲད་ཐོག་མ་ཆགས་རྒྱུ་ཡིན་པ་རེད། ཞིའི་སྲིད་འཛིན་གཞོན་པ་ཡིན་པའི་སྐབས་སུ་སྔ་ལོའི་ཕྱི་ཟླ་2་པའི་ནང་ཨ་རིའི་སྲིད་འཛིན་གཞོན་པའི་གདན་ཞུའི་ཐོག་རྒྱལ་ས་ཝ་ཤིང་ཊོན་དུ་འོངས་ནས་སྲིད་འཛིན་ཨོ་བྷ་མ་དང་ཨ་རིའི་དབུ་ཁྲིད་རྣམས་དང་མཇལ་འཕྲད་ཞུས་ཡོད་པ་རེད། ཕོ་བྲང་དཀར་པོའི་ཕྱི་ཟླ་6་པའི་ཚེས་ཤར་གྱི་མཇལ་འཕྲད་དེའི་སྐབས། ཕྱོགས་གཉིས་ཕན་ཚུན་གྱི་འབྲེལ་ལམ་ནང་གི་གནད་དོན་ཁག་དང་མངའ་ཁུལ་སོ་སོའི་གནད་དོན། འཛམ་གླིང་སྤྱིའི་གནད་དོན་གྲོས་བསྡུར་གྱིས་ཨ་རི་དང་རྒྱ་ནག་གི་འབྲེལ་ལམ་ནང་འདས་པའི་ལོ་4འི་རིང་ཡར་རྒྱས་སོན་པ་དང་གདོང་ལེན་བྱེད་དགོས་པ་གང་ཡོད་པ་སོགས་བསྐྱར་ཞིབ་ཀྱིས་ཕན་ཚུན་གྱི་ཁྱད་པར་ཁེ་ཕན་ལྡན་པའི་ངང་སྐྱོང་ཕྱོགས་ཀྱི་མཉམ་ལས་གོང་འཕེལ་གཏོང་རྒྱུ་གསུངས་ཡོད་ཀྱང་། དབྱེ་ཞིབ་པ་ཚོས་རྒྱ་ནག་དང་ཨ་རིའི་བར། རྒྱ་ནག་གིས་ཨ་རིར་དྲ་ཐོག་ཐེ་བའི་སོ་ཉུལ་རྒྱ་ཆེའི་གཏོར་རྒོལ་མུ་མཐུད་པ་དང་། བྱང་ཀོ་རི་ཡའི་རྡུལ་ཕྲན་འདོད་འདུན་སྟངས་འཛིན་བྱས་པར་རྒྱ་ནག་གིས་འགན་མང་བ་འཁྱེར་བར་ཨ་རིས་འབད་རྩོལ་བྱེད་བཞིན་པ་དེ་དང་། སི་རི་ཡའི་ནང་གི་མི་གསོད་ཁྲག་སྦྱོར་མཇུག་སྒྲིལ་དོན་ཐད་ལ་མཉམ་འབྲེལ་རྒྱལ་ཚོགས་སུ་རྒྱ་ནག་གིས་ཨུ་རུ་སུ་ལྷན་དུ་འགོག་རྐྱེན་བཟོས་པ་དང་། འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་ཁྱད་པར་དང་། ཨ་རིས་ཨེ་ཤི་ཡའི་ནང་དུ་ཤུགས་རྐྱེན་ཆེ་རུ་བཏང་བ་ལ་རྒྱ་ནག་གིས་སྐྱོན་བརྗོད་སོགས་བྱུང་བཞིན་པའི་སྐབས་འདིའི་ཁྲོད། རྒྱུན་ལྡན་གྱི་ལམ་སྲོལ་དང་མ་འདྲ་བར་མཇལ་འཕྲད་ཀྱི་དུས་ཚོད་དེ་སྔ་སྣུར་བཏང་ཡོད་པ་མ་ཚད། ཞིའི་སྲིད་འཛིན་ལ་འཁོད་ནས་ཟླ་བ་3་ལས་མ་ཕྱིན་པའི་སྐབས་བྱུང་གི་ཡོད་པར་དོན་སྙིང་ཡོད་པ་བརྗོད་བཞིན་ཡོད་པ་རེད། ཅང་ཙེ་མིན་གྱིས་ཨ་རིར་རྒྱལ་དོན་ཕྱོགས་བསྐྱོད་དེ་སྲིད་འཛིན་ལ་འཁོད་ནས་ལོ་4་དང་ཕྱེད་ཀ་འགྲོ་མཚམས་ལ་བྱས་ཡོད་པ་དང་། ཧུ་ཅིན་ཏའོ་གིས་སྲིད་འཛིན་ལ་འཁོད་ནས་ལོ་2་དང་ཕྱེད་ཀ་ཙམ་གྱི་རྗེས་སུ་བྱས་ཡོད་འདུག་ད་དུང་ཐུག་ཡུལ་དེ་ཡང་ཨ་རིའི་སྲིད་ཀྱི་ལྟེ་གནས་ཝ་ཤིང་ཊོན་མིན་པར་ལུས་གསོ་བྱེད་ཡུལ་དབེན་གནས་མཛེས་ལྗོངས་སུ་དེ་ཡང་ཉིན་གཉིས་རིང་བྱས་དོན་ནི། བར་ཆད་མེད་པར་གྲོས་བསྡུར་གང་ཟབ་ཡོང་བ་སོགས་ཀྱི་སླད་བཏིང་པ་ཅིག་ཡིན་པ་དབྱེ་ཞིབ་བྱུང་བཞིན་པ་རེད། རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བརྗོད་དོན་ནང་ཉིན་གཉིས་ཀྱི་ཐུག་འཕྲད་འདིའི་སྐབས་ཕན་ཚུན་གྱི་འབྲེལ་བ་བྱེད་སྟངས་སྲ་བརྟན་བཟོ་རྒྱུ་དང་། ཕན་ཚུན་ལ་ཡིད་ཆེས་སྤེལ་རྒྱུ། རྩོད་རྙོག་ཁག་སྐྱོང་སྟངས་ལེགས་པོ་བཟོ་རྒྱུ། མཉམ་རུབ་འབྲེལ་ལམ་སྤེལ་ནས་སྟོབས་ཤུགས་ཆེན་པོའི་འབྲེལ་ལམ་གྱི་ལམ་ལུགས་གསར་པ་བཟོ་འགོད་བྱ་རྒྱུ་ཡིན་པ་སོགས་བརྗོད་ཡོད་པ་རེད། གཤམ་ལ་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཟིགས་རོགས་གནང་། ཨ་རིའི་གྲོས་ཚོགས་གོང་མའི་ནང་འཐུས་མི་ཁྲིམས་དོན་ཚོགས་ཆུང་གཅིག་གིས་ཨ་རིའི་མཐའ་མཚམས་ཀྱི་བདེ་འཇགས་དང་དཔལ་འབྱོར་གོ་སྐབས་ཕྱི་མི་གཞིས་སྤོའི་དཀའ་རྙོག་སེལ་རྒྱུ་སོགས་ཀྱི་ཁྲིམས་འཆར་ཆེན་པོ་ཨང་744འི་ནང་། རྒྱ་གར་དང་བལ་ཡུལ་ནས་བོད་མི་5000་ཐམ་པར་ཨ་རིར་གཞིས་སྤོས་བྱ་རྒྱུའི་ཐོངས་མཆན་གནང་རྒྱུའི་ཆ་རྐྱེན་གཟའ་འཁོར་འདིའི་ནང་མཉམ་འདེགས་གནང་ཡོད་པ་རེད། Would provide 5,000 immigrant visas for displaced Tibetans from India and Nepal. བོད་མིའི་སླད་དུ་གྲོས་འཆར་དེས་རྒྱ་ནག་གི་འོག་ཏུ་བོད་མི་རྣམས་ཡ་ང་བའི་བཙན་གནོན་སྡུག་པོ་མྱོང་པའི་གནས་སྟངས་རྒྱ་ཆེར་སོང་བ་དང་། བཙན་བྱོལ་ཆགས་པའི་བོད་མིར་ཕན་གྲོགས་ཡོང་རྒྱུ་གསུངས་ཏེ། གྲོས་ཚོགས་གོང་མར་མངའ་སྡེ་ཁ་ལི་ཧྥོར་ནི་ཡའི་འཐུས་མི་ཌན་ཕཱན་སི་ཊན་གྱིས་བསྐྱར་བཅོས་གྲོས་འཆར་བཏོན་ཏེ། Has documented a litany. ཚོགས་གཙོ་པེ་ཊི་རིག་ལི་ཧི་དང་གྲོས་ཚོགས་འཐུས་མི་ཆག་ཤུ་མར་གྱིས་དགོས་མཁོའི་རྒྱབ་སྐྱོར་ངང་ཚོགས་མི་གཞན་རྣམ་པས་ངོས་ལེན་ལེགས་པར་གནང་ཡོད་པ་རེད། གྲོས་ཚོགས་འཐུས་མི་རྣམ་པ་དང་ཉེ་དུས་ཝ་ཤིང་ཊོན་དུ་མཇལ་འཕྲད་གནང་ཚར་ཙམ་ཡིན་པའི་བོད་མིའི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་རྒྱ་ནག་གི་དྲག་གནོན་སྲིད་བྱུས་ཁག་ལ་གདོང་ལེན་བྱེད་བཞིན་པའི་བོད་མི་རྣམས་ལ་དོན་དམ་གྱི་རྒྱབ་སྐྱོར་དང་། ཨ་རིའི་སྲིད་དོན་ཚོགས་པ་གཉིས་ཀ་ཡིས་བོད་དོན་ལ་རྒྱབ་སྐྱོར་དངོས་ཐོག་རྒྱུན་སྐྱོང་གནང་པ་མཚོན་པ་གསུངས་ཤིང་། མཐུན་རྐྱེན་འདིས་བོད་མི་རྣམས་སེམས་ཤུགས་སྤར་བ་མ་ཚད། རྒྱ་གར་དང་བལ་ཡུལ་དུ་ཡོད་པའི་བོད་མིའི་བཙན་བྱོལ་བའི་དཀའ་ངལ་སེལ་རྒྱུར་ཕན་གྲོགས་ཆེན་པོ་ཡོང་རྒྱུ་གསུངས་ཏེ། ཐུགས་རྗེ་ཆེ་ཞུས་གནང་འདུག་ཁྲིམས་འཆར་ཆེན་པོ་དེ་གཏན་འབེབས་ཡོང་བར་ད་དུང་བརྒྱུད་རིམ་མང་དག་ཅིག་འགྲིམ་རྒྱུ་ལས་ཡོད་པ་རེད། ཨ་རིའི་ལྷོ་ནུབ་མངའ་སྡེ་ཨོ་ཀ་ལ་ཧོ་མའི་ནང་དྲག་རླུང་དང་ཆར་རླུང་འཚུབ་མས་འཚེ་བ་རྒྱ་ཆེ་བྱུང་སྟེ། ཉུང་མཐར་མི་གྲངས་24་རྐྱེན་འདས་དང་བརྒྱ་ཕྲག་ལ་རྨས་སྐྱོན། ཨ་སྒོར་ཐེར་འབུམ་གཅིག་དང་ཕྱེད་ཀ་བརྒལ་བའི་གཏོར་བཤིག་བཏང་ཡོད་པ་རེད། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་པ་ཀི་སི་ཐན་དུ་གཞུང་དོན་ཕྱོགས་བསྐྱོད་སྐབས། རྒྱ་ནག་གིས་པ་ཀི་སི་ཐན་དང་འབྲེལ་ལམ་དམ་ཟབ་སྐྱོང་རྒྱུའི་དམ་བཅའ་ཁས་ལེན་ངང་། ཕྱོགས་གཉིས་ཕན་ཚུན་ལ་ཡིད་ཆེས་བྱས་ཆོག་པའི་རོགས་ཟླར་གཏན་དུ་གནས་དགོས་པ་སོགས་བརྗོད་དེ། ཞག་ཚུགས་མཇུག་སྒྲིལ་ཟིན་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་མཇུག་སྒྲིལ་མ་ཞུས་གོང་། ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭ་ནས་བོད་ཀྱི་དགེ་འདུན་པ་དྲུག་གི་ཚན་རིག་གི་སློབ་སྦྱོང་མཐར་སོན་གྱིས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞིའི་ཆ་ཤས་ནང་གི་བོད་ཀྱི་ཆོས་སྡེ་ཁག་ཏུ་ནུབ་ཕྱོགས་ལུགས་ཀྱི་ཚན་རིག་གི་སློབ་ཁྲིད་ལ་ཐོན་གནང་ཡོད་པའི་སྐོར་འབུལ་ལམ་ཞུ་གི་ཡིན། གཟའ་འཁོར་སྔོན་མ་ཕྱི་ལོ་2013་གྱི་ཕྱི་ཟླ་5་པའི་ཚེས་13་ཉིན། ཨ་རིའི་ལྷོ་ཤར་མངའ་སྡེ་ཇོར་ཇི་ཡའི་རྒྱལ་ས་ཨེཊ་ལན་ཊ་ནང་ཡོད་པའི་ཨེ་མོ་རི་གཙུག་ལག་སློབ་གྲྭར་དེ་ཉིན་ཨ་རི་རྒྱལ་ཡོངས་སུ་སློབ་ཐོན་མཛད་སྒོ་རྒྱ་ཆེ་བྱུང་བའི་ཉིན། བོད་ཀྱི་དགེ་འདུན་པ་དྲུག་ལ་ལོ་3་གྱི་ཚན་རིག་སློབ་སྦྱོང་མཐར་ཕྱིན་པའི་ཕྱག་འཁྱེར་ཕུལ་གནང་བའི་མཛད་སྒོ་དམིགས་བསལ་ཅིག་བྱུང་ཡོད་པ་རེད། དགེ་འདུན་པ་དེ་རྣམས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ནས་བྱུང་བའི་ཨེ་མོ་རི་གཙུག་ལག་སློབ་གྲྭ་དང་བོད་གཉིས་ཀྱི་ཚན་རིག་ལས་རིམ་འོག་2010་ལོར་ཨེ་མོ་རིར་བྱེས་སུ་ཡོད་པའི་གཡུང་དྲུང་བོན་དང་བཅས་པའི་གདན་ས་ཁག་ནས་ལོ་3་གྱི་ཚན་རིག་སློབ་སྦྱོང་སླད་ཕེབས་པ་དགའ་ལྡན་ཤར་རྩེ་གྲྭ་ཚང་གི་བློ་གྲོས་བཟང་པོ་ལགས་ཀྱིས་ངོ་སྤྲོད་གནང་བ་དང་། ད་ང་ཚོ་དེ་གྲྭ་པ་དྲུག་ཡོད་རེད། གྲྭ་པ་དྲུག་དེ་གའི་དེ་གྲྭ་ཚང་ཨ་ནི་ཁག་མ་འདྲ་མ་འདྲ་ནས་རེད། ཨ་ནི་སེ་ར་བྱེས་ནས་དགེ་འདུན་པ་གཉིས་ཡོད་རེད། བློ་གསལ་གླིང་ནས་དགེ་འདུན་པ་གཅིག་ཡོད་རེད། འབྲས་སྤུངས་སྒོ་མང་ནས་དགེ་འདུན་པ་གཅིག་ཡོད་རེད། ང་རང་དགའ་ལྡན་བྱང་རྩེ་གྲྭ་ཚང་ནས་ཡིན། དེ་མིན་པའི་ཨ་ནི་བོན་པོ་གཡུང་དྲུང་གི་ཨ་ནི་བོན་དགོན་པ་ནས་གཅིག་ཡོད་རེད། དམིགས་ཡུལ་ནི་ནུབ་ཕྱོགས་ལུགས་ཀྱི་དེང་དུས་ཀྱི་ཚན་རིག་རིག་པ་རྣམས་བོད་ཀྱི་ནང་བསྟན་བཤད་གྲྭ་ཁག་ཏུ་ངོ་སྤྲོད་ཀྱིས་མཁྱེན་རྒྱ་བཞེས་རྒྱུ་དང་། འཛམ་གླིང་ཤར་ནུབ་གཉིས་ཀྱི་ཤེས་རྒྱ་རྣམས་ཀྱི་མཁྱེན་རྒྱའི་ངང་དུས་རབས་21་པའི་ནང་འཇིག་རྟེན་ཞི་བདེ་དང་སྐྱེ་འགྲོའི་བདེ་སྐྱིད་སྒྲུབ་པའི་མཐུ་དང་ནུས་པ་གོང་མཐོར་གཏང་རྒྱུ་སོགས་ཀྱི་དགོངས་གཞི་ཟབ་མོ་དེ་ལེགས་གྲུབ་ཡོང་ཐུབ་པ་ཅིག་གཟིགས་པ་སེ་ར་བྱེས་ནས་ཡིན་པའི་ཐབས་མཁས་བློ་བཟང་ལགས་ཀྱིས་ངོ་སྤྲོད་གནང་གི་འདུག། ནང་ཆོས་དེ་རྦད་དེ་ད་ཁོ་དད་པ་གཅིག་པོ་གི་ལམ་ནས་མིན་པ། དངོས་གནས་དྲང་གནས་ནང་ཆོས་ཀྱི་དོན་དག་དངོས་པོའི་གནས་ལུགས་ནང་ཆོས་ནང་ལ་ག་རེ་བཤད་ཀྱི་ཡོད་པ་དེ་ཨ་ནི་གོ་རྟོགས་བྱས། ཨ་ནི་དེ་ཤེས་པའི་ཐོག་ནས་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་དེ་དེ་ཚོ་རེད་བ། བྱས་ཙང་དངོས་པོའི་གནས་ལུགས་ཤེས་ཡ་ལ་ཡ་ཨ་ནི་ད་ཚན་རིག་དེ་དངོས་པོའི་གནས་ལུགས་ཇི་མ་ཇི་བཞིན་དུ་མ་བཤད་མཁན་ཅིག་རེད། བྱས་ཙང་ཚན་རིག་གི་ནང་ལོགས་ལ་བཤད་པའི་དངོས་པོའི་གནས་ལུགས་ཇི་མ་ཇི་བཞིན་དེ་ཨ་ནི་ང་ཚོ་ནང་ཆོས་ཀྱི་ཐོག་ནས་བཤད་ཀྱི་ཡོད་པ་དེ་ཚོ་ ཨ་ནི་ཕར་ཅིག་མཉམ་དུ་མཐུན་དེ་འདྲས་སེ་བྱས་ཡོང་དུས་ཙང་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ཚོ་དངོས་གནས་དྲང་གནས་ཀྱི་བདེན་པ་ཡིན་པ་དེ་སོ་སོས་ད་དངོས་སུ་མིག་མཐོང་ལག་ཟིན་རྒྱུ་མཚན་དང་ལྡན་པའི་སྒོ་ནས་མཐོང་ཡོང་དུས་ཨ་ནི་སངས་རྒྱས་དང་ཅིག་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་དང་དེ་ཚོ་ད་དངོས་གནས་དྲང་གནས་ཀྱི་སྐྱབས་འགྲོ་ཚད་ལྡན་སྐྱེ་ཡ་དང་དེ་འདྲས་བྱེད་ཡོང་དུས་ཙམ་པ་ཡ་དངོས་གནས་དྲང་གནས་ད་ཅིག་ནང་ཆོས་ཀྱི་ཉམས་ལེན་དང་མཐུན་པ་ཨ་ནི་གཏིང་ཟབ་པོ་ཡོང་ཡ་དེ་འདྲས་ལ་ཏན་ཏན་ཕན་ཐོགས་ཡོད་རེད་བསམ། དེ་འདྲས་བྱེད་དུས་ཙང་ན་ངས་ཏན་ཏན་དགོངས་བཞེས་སྒྲུབ་ཐུབ་ཀྱི་རེད་བསམ་གྱི་འདུག་དེ་འདྲས་ཀྱི་ཐོག་ནས། འབྲས་སྤུངས་བློ་གསལ་གླིང་གི་དགེ་ལེགས་རྒྱ་མཚོ་ལགས་ཀྱིས་དངོས་ཁམས་དང་སྐྱེ་དངོས་ཀྱི་ཚན་རིག་ནང་སྦྱངས་གནང་པའི་སྐབས་སུ་སྔར་གྱི་བོད་ཀྱི་སྐྱེས་བུ་དམ་པ་རྣམས་ལ་རྗེས་སུ་ཡི་རང་འཁྲུངས་པ་གསུངས་པར། ཨ་ནི་ཅིག་ཚན་རིག་ནང་ལ་གནམ་རིག་སྐོར་བཤད་པ་རེད། གནམ་རིག་སྐོར་ལ་བཤད་དེ་ཨ་ནི་ང་ཚོ་ནང་ཆོས་ནང་ལ་ཅིག་མདོ་ཁ་ཤས་ནང་ལ་ཨ་ནི་ཅིག་འཇིག་རྟེན་ཁམས་དེ་ཚོ་ཁ་ཤས་ཁ་ཤས་ཕར་གཡོ་ནས་ཕར་ཐག་རིང་པོ་འགྲོ་གི་དེ་འདྲའི་ཨ་ནི་སྐད་ཆ་བཤད་བཤད་རེད། དེ་ཞུ་གི་ཨ་ནི་དངོས་ཁམས་ཚན་རིག་སྦྱངས་ཡོང་དུས་དངོས་ཁམས་ཚན་རིག་ལ་ད་ལྟ་ཅིག་ཚན་རིག་པ་སྐད་གྲགས་ཆེན་པོ་ཧ་བོལ་ཟེར་མཁན་ཁོ་རང་གིས་ཨ་ནི་ཅིག་གསར་རྙེད་བྱུང་ཡོད་དེ་འཇིག་རྟེན་ཁམས་དེ་ཚོ་ཕར་རྒྱ་སྐྱེད་ནས་ཕར་འགྲོ་དགོས་པ་དེ་གསར་རྙེད་བྱུང་ཡིན་ཙང་ཨ་ནི་ཅིག་དེ་རིང་སང་ཉིན་གལ་མདོ་ཆེན་པོའི་ཟེར་ནས་ཨ་ནི་གྲུབ་མཐའ་དེ་ལ་དཔེ་ཁུངས་སྐྱེལ་ཆེན་པོ་ཞེ་པོ་དེ་ནི་ཁོ་མཚན་མཐོ་ཤོས་འདྲ་ཞིག་དེ་འདྲས་བཤད་དགོས་རེད། དེ་འདི་ང་རང་ཚོ་ནང་ཆོས་ནང་ལ་དེ་འདྲའི་གནའ་སྔ་མོ་ལོ་མང་པོ་ནས་དེ་འདྲའི་བཤད་བཤད་ཡ་དེ་ཚོ་དེ་འདྲའི་ཅིག་རྒྱང་བཤད་དེ་འདྲའི་ཡོད་མ་རེད། ཅིག་ད་དངོས་གནས་སྐྱེས་བུ་དམ་པ་དེ་ཚོ་གི་ཅིག་ད་ཁོ་མངོན་ཤེས་ཀྱིས་གཟིགས་དགོས་ན་ག་རེ་གཟིགས་དགོས་ན་དེ་ཚོ་རེད་དེ། དེ་རིང་སང་ཉིན་ནུབ་ཕྱོགས་དེ་ཚོ་དཔེ་མཐོན་པོ་ཡོད་དེ་ཚོ་རེད་དེ། དངོས་གནས་ཅིག་བློ་ངོར་ད་ག་འདྲ་ཡིན་ན་སྔ་མ་དེ་ཚོ་སྐྱེས་བུ་དམ་པ་དེ་ཚོ་ཅིག་མངོན་ཤེས་ཟེར་མཁན་དེ་ཚོ་གཟིགས་ནས་ཏན་ཏན་ཡོད་ས་རེད་ཟེར་དེ་འདྲའི་ཚོར་སྣང་ཤུགས་ཆེན་པོ་ཞིག་བྱུང་། དགེ་འདུན་པ་རྣམ་པས་ད་ལྟ་ནས་ཚན་རིག་གི་ལྟ་གྲུབ་དང་མིང་ཚིག་སོགས་པ་བོད་སྐད་དུ་བསྒྱུར་འགོ་དབུ་བཙུགས་ཟིན་ཡོད་པ་དང་། ཁོང་རྣམས་ཀྱིས་ད་ཆ་བྱེས་སུ་ཡོད་པའི་གདན་ས་ཁག་ཏུ་ཚན་རིག་གི་སློབ་ཁྲིད་དབུ་ཁྲིད་གནང་རྒྱུ་ཡིན་པ་ཨེ་མོ་རིའི་བོད་དང་ཚན་རིག་ལས་རིམ་གྱི་འགན་འཛིན་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་འདུག། མ་འོངས་པ་ལ་ད་ཅིག་རྒྱུན་འཁྱོངས་ཐུབ་པ་ཅིག་ཡོང་བ་ལ་ཕ་གི་རང་གདན་ས་རང་ནས་ཅིག་དགོན་སྡེ་ཁག་རང་གི་དགེ་རྒན་ཅིག་བསྐྲུན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ཙང་། ཨ་ནི་2010་རིང་ལོ་ལ་དགེ་འདུན་པ་དྲུག་ད་འབྲས་སྤུངས་སེ་ར་དགའ་ལྡན་བཅས་ཨ་ནི་ད་ག་ནང་བཞིན་ཨ་ནི་ཅིག་བོན་གྱི་དགོན་པ་གཅིག་ནས་དགེ་འདུན་པ་དྲུག་འདུག་ཅིག་འདེམས་སྒྲུག་གནང་བྱས་ཨ་ནི་འདུག་ཚུར་གདན་འདྲེན་ཞུས་བྱས་འདུག་གནང་བ་རེད། དགེ་འདུན་པ་རྣམས་ད་ལྟ་རང་རང་སོ་སོའི་གདན་ས་གྲྭ་ཚང་ཁག་ཏུ་ཕྱིར་ལོག་ཕེབས་ཡོད་འདུག། གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། གནས་ཚུལ་ཞིབ་ཕྲ་དང་ཉིན་རེའི་སྐབས་དོན་གནས་ཚུལ་ཁག་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཉིན་ལྟར་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པ་དང་། དེ་བཞིན་ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་བཅས་པའི་ལེ་ཚན་ཡོངས་རྫོགས་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། དེ་རིང་གི་བགྲོ་གླེང་གི་ལེ་ཚན་ནང་དུ་རྒྱ་ནག་གི་སྲིད་བློན་གསར་པ་ལི་ཁེ་ཆང་གིས་འདས་པའི་གཟའ་ཉི་མའི་ཉིན་ནས་ཉི་མ་གསུམ་གྱི་རིང་རྒྱ་གར་དུ་འཚམས་འདྲི་གཟིགས་སྐོར་གནང་སྟེ། སྲིད་བློན་དང་སྲིད་འཛིན་སོགས་ལ་མཇལ་འཕྲད་གནང་ནས་ཚོང་ལས་འགོ་ཁྲིད་དང་སློབ་ཕྲུག་མང་པོ་ལ་གཏམ་བཤད་གནང་བ་དང་། རྒྱ་དཀར་ནག་གཉིས་ཀྱི་འབྲེལ་བའི་ལོ་རྒྱུས་ལ་བསྐྱར་ཞིབ་ཀྱིས་བགྲོ་གླེང་ཞུ་རྒྱུ་ཡིན། ད་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་ནང་དུ་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ད་དང་པོ་རྣམ་པ་གཉིས་ཀར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་བུ་ཆུང་ལགས། ད་ཁ་སང་ཁ་ཉིན་འདི་རྒྱ་ནག་གི་སྲིད་བློན་གསར་པ་ལི་ཁེ་ཆང་ད་རྒྱ་གར་ལ་སླེབས་པའི་སྐབས་དེ་ལ་རྒྱ་དཀར་ནག་གཉིས་ཀྱི་ཅིག་ད་མོས་མཐུན་གྲོས་མཐུན་འདྲ་མོ་དོན་ཚན་8་ཙིག་བཞག་ཡོད་ནས་གསར་འགྱུར་བརྒྱུད་ལམ་ཁག་ཐོན་གི་འདུག། དེ་གི་ནང་གི་ཁོ་རང་ཚོ་ཚོང་ལས་ཀྱི་སྐབས་སྐོར་དེ་ལ་ཅིག་ད་ཤུགས་འདྲ་མོ་ཆེ་པོ་ག་ཚོད་ཅིག་བརྒྱབ་ཡོད་ན། གཙོ་བོ་དེ་ཁོང་ཚོས་ཀྱི་བཀའ་མོལ་གནང་ཡ་དེ་ཚོང་ལས་དེ་ཆགས་བསྡད་ཡོད་ས་རེད། ད་རིང་འདི་ལ་དཔེར་ན་དོན་ཚན་8་ནང་ནས་ངའི་བསམ་པ་ལ་གཉིས་ཙམ་ད་ཚོང་དང་འབྲེལ་བ་མེད་པ་འདྲ་པོ་ར་ཅིག་གང་ལྟར་ཅིག་འདུག་སྟེ། དེ་མིན་མང་ཆེ་ལ་ཚོང་དང་གནད་དོན་དེ་ཆགས་བསྡད་ཤག། ད་འདི་ཕལ་ཆེར་རྒྱ་ཆེ་དགོངས་པ་བཞེས་པས་ན་བར་སྐབས་ཅིག་ནས་ཀྱི་རྒྱ་ནག་གིས་རྒྱ་གར་ཙམ་མ་རེད། འཛམ་གླིང་རྒྱལ་ཁབ་མང་པོའི་མཉམ་དུ་ཚོང་འབྲེལ་བྱས་པ་དེ། རྒྱལ་ཁབ་གང་རུང་ཅིག་གིས་རྒྱ་ནག་ནས་ཚོང་ཉོས་པ་དེ་རྒྱ་ནག་གིས་རྒྱལ་ཁབ་དེ་ནས་ཚོང་ཉོས་པ་ལས་ལྡབ་གཅིག་མང་ང་ཆགས་བསྡད་ཡོད་དུས། དཔེར་ན་རྒྱ་གར་སོགས་རོགས་ནས་རྒྱ་གར་ད་ལྟ་ཐེར་འབུམ་མང་པོ་ཞེ་པོ་ཅིག་རྒྱ་ནག་ལས་ཅིག་མང་ང་ད་ལྟ་ཚུར་ཉོ་གི་དགོས་སོང་། འདི་ཡིན་དུས་ད་འདི་རྒྱལ་ཁབ་ཀྱི་འབྲེལ་བ་ཡར་རྒྱས་འགྲོ་ཡ་དང་ཚོང་གི་འབྲེལ་བ་དེ་ཡར་རྒྱས་བཏང་པ་ལ་འདི་ལ་ཅིག་བརྗེ་པོ་བརྒྱབ་བྱས་ཚོང་ཏོག་ཙམ་ཅིག་མཉམ་མཐུན་བཟོ་འདྲ་བཟོ་ཐུབ་ཡ་ཐབས་ཤེས་འདི་བྱེད་དགོས་ས་རེད། རེད། ད་རྒྱ་དཀར་ནག་གཉིས་ཀྱི་ཚོང་འབྲེལ་དེ་དུང་ཕྱུར་660་ཐམ་པ་རེད་ལབ་གི་འདུག་བ། དེ་ནང་གི་དེ་ཁ་མ་གང་བ་དེ་དུང་ཕྱུར་290་ཐམ་པ་རེད་ལབ་གི་འདུག་བ། ཡང་ཚེ་ཐང་བ་ཞིག་ན་འདི་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ན་ད་རྒྱ་དཀར་ནག་གཉིས་ཀྱི་ཚོང་འབྲེལ་འདི་གི་སྐོར་ནས་ཡང་ཅིག་དོ་མི་མཉམ་པ་དང་འདི་ཚོའི་སྐོར་ནས་ག་རེ་ཞིག་ལབ་གི་ཡོད། ད་འདི་བུ་ཆུང་ལགས་གསུངས་དང་རང་རེད། ཅིག་གི་ལྷག་པར་དུ་འདུག་རྒྱ་ནག་གཞུང་ངས་བྱས་འདི་ཡ་འབད་བརྩོན་མང་ང་བྱེད་ཀྱི་འདུག་ད་རིང་གི་འཚམས་འདྲི་འདི་དང་སྤྱིར་བཏང་གི་རྒྱ་གར་དང་རྒྱ་ནག་གི་འབྲེལ་བ་འདི་ཁོ་ར་གཙོ་བོ་ཚོང་འབྲེལ་སྒང་ལ་གཙོ་བོ་བཤད་ཡ་དང་ཚོང་འབྲེལ་སྒང་ལ་ཡ་འགྲེལ་བཤད་བྱེད་ཡ་དང་ཁོའི་ག་ཚོད་ཅིག་ནན་བརྗོད་བྱེད་ས་འབྱོར་པ་འདི་ཚོང་འབྲེལ་སྒང་བྱེད་ཡ་འདི་ཐབས་ཤེས་ཞེ་དྲག་བཏང་འདུག་བ། དཔེར་ན་ཆ་བཞག་ན་ད་རེས་ལི་ ཁ་ཆང་ཡིན་ན་རྒྱ་གར་ལ་ཡ་ཅིག་ཕྱིན་པའི་སྐབས་དེ་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་ཆིང་ཧྭ་དང་ཏཱ་པ་ལ་ཡ་གི་ཅིག་རྩོམ་སྒྲིག་ཡིན་དེ་ཆེད་རྩོམ་དེ་ཁ་ཤས་ཤིག་སྤེལ་སོང་། དེ་ཚོ་ཚང་མའི་ཐོག་ལ་ཡ་ཁོང་ཚོས་ད་ག་ཚོད་ཅིག་གི་ཏིའི་ཀྲང་ཀྲི་ཧྭ་ཟེར་འདི་ལ་ཡ་ག་ཚོད་ནི་ཅིག་གི་བོད་སྐད་ཐད་ཀར་བསྒྱུར་པ་ཡིན་ན་ཅིག་ཆབ་སྲིད་མ་ཚ་བྱེད་ཟེར་ཅིག་ད་ཆབ་སྲིད་ད་རྒྱ་གར་དང་ཨ་ནི་རྒྱ་ནག་བར་དུ་ལ་ཡ་ད་ཆབ་སྲིད་དང་འབྲེལ་བ་ཡོད་པའི་གནད་དོན་མང་པོ་ཅིག་ཐོག་ལ་ཡ་ད་དེ་ཚོའི་ལྟ་བ་མ་འདྲ་དང་ཨ་ནི་འགལ་ཟླ་དང་དེ་མང་པོ་ཡོད་རེད། བྱས་ཙང་ཧ་ལམ་འདི་གས་དེ་ཕལ་ཆེར་ཅིག་ཆ་ཚང་མེད་པ་བཟོ་མ་ཐུབ་ཡིན་ནའི་ལས་ཕྲན་བུའི་ཟུར་རེར་བཞག་བྱས་ཨ་ནི་དཔལ་འབྱོར་དེ་ཅིག་ཡ་མདུན་ལ་སྟོན་ཡ་དང་དེ་འདྲས་ཀྱི་ཨ་ནི་ཁོང་ཚོས་ཐབས་ཤེས་ཞིབ་བྱས་སོང་ཨ། ད་ཡིན་ནའི་ལས་སྤྱིར་བཏང་ག་འདི་ལི་ཁ་ཆང་གིས་བོམ་བེ་ལ་འགྲོ་བའི་སྐབས་ལ་ཡ་གཏམ་བཤད་བྱས་པའི་འདི་སྒང་ལ་བཤད་བཞག་གཅིག་བྱེད་དུས་ཙམ་པ་རྒྱ་གར་དང་རྒྱ་ནག་གི་ཚོང་འབྲེལ་དེ་བལྟས་པ་ཡིན་ན་1990་གོ་གྲངས་དུ་བ་ནས་ད་2012་ལོར་བར་དུ་བལྟས་པ་ཡིན་ན་གཅིག་གི་1990་ག་ཚོད་རེད། 94་རེད་དོ་ཅིག་ལ་ཡ་ད་གཅིག་དུང་ཕྱུར་སྐོར་ཙམ་ལས་མི་འདུག་ཨ། ད་རྒྱལ་ཁབ་ཆེན་པོ་གཅིག་གཉིས་ཀྱི་བར་དུ་ལ་ཡ་ད་དེ་རིང་ཁ་སང་ཡིན་ན་ད་དུང་ཕྱུར་600་ལྷག་ཙམ་བྱེད་ཙམ་པ་ཧ་ལམ་གཅིག་ལྡབ་རེ་བཞི་72་ཙམ་འཕར་ཡོད་རེད་འདུག་ད་དེ་བལྟས་པ་ཡིན་ན་ཡར་རྒྱས་ཞེ་པོ་ཕྱིན་པ་རེད། ད་ཡིན་ན་དེ་དང་དུས་མཚུངས་ད་རྒྱ་གར་དང་རྒྱ་ནག་གཉིས་ཆ་རྒྱལ་ཁབ་མི་འབོར་ཆེན་པོ་དག་ཡིན་མ་ཟད་ཡིན་ན་རྒྱལ་ཁབ་དེ་གཉིས་ཆ་དེ་རིང་ཁ་སང་ཡིན་ན་ཞེ་པོ་ཅིག་དཔལ་འབྱོར་ཡར་རྒྱས་འགྲོ་མཁན་རྒྱལ་ཁབ་ཅིག་གཉིས་རེད། རྒྱལ་ཁབ་དེ་གཉིས་དང་འཛམ་བུ་གླིང་རྒྱལ་ཁབ་གཞན་པའི་བར་དུ་ལ་གི་ཚོང་འབྲེལ་དེ་ཚོ་ཆེན་པོ་ཞེ་པོ་ཅིག་འདུག་ཚོང་འབྲེལ་འདི་གི་ཚང་མ་ལོག་བལྟས་པ་ཡིན་ན་ལི་ཁ་ཆང་གིས་ཨ་ནི་གཏམ་བཤད་ནང་བཤད་པ་ནང་བཞིན་བྱས་ཡིན་ན་འདི་གའི་དང་བསྡུར་དུས་ཙམ་པ་ཡིན་ན་ཚོང་འབྲེལ་ད་དུང་ཅིག་ཞེ་པོ་ཅིག་ཁོའི་ག་ཚོད་རེད། མ་མཚུངས་པ་ཅིག་དང་ཉུང་དྲགས་པ་དང་ཆུང་དྲགས་པ་ཅིག་རེད་ཟེར་བཤད་འདུག་ཨང་། བྱས་ཙང་དཀའ་ངལ་དེ་ཚོ་ཚང་མ་ཡོད་ཟེར་འདུག་རེད། ད་ཅི་གསུངས་པ་ནང་བཞིན་དུ་དེ་ད་རྒྱ་དཀར་ནག་གཉིས་ཀ་འཛམ་གླིང་སྟེང་གི་མི་གྲངས་ཆེ་ཤོས་རྒྱལ་ཁབ་གཉིས་རེད། མི་གྲངས་བསྡོམས་པ་ནི་དུང་ཕྱུར་25་ལ་སླེབས་ཀྱི་འདུག་ད་འཛམ་གླིང་སྤྱི་གི་མི་གྲངས་ཀྱི་བརྒྱ་ཆ་40་སླེབས་ཀྱི་འདུག་བུ་ཆུང་ལགས། ད་ཚུལ་དང་ཞིག་ལ་གསུངས་པ་ནང་བཞིན་དུ་རྒྱ་ནག་གི་སྲིད་ཇུས་དེ་ཅིག་ཆབ་སྲིད་མར་གལ་ཆུང་བ་ཅིག་དཔལ་འབྱོར་ཅིག་ཚོང་འབྲེལ་དེ་གོང་ཆེན་པོ་བྱ་ཡ་དེ་དེ་གི་ཕྱོགས་ནས་ཅིག་རྒྱ་གར་གི་ཕྱོགས་ནས་ཡང་ལྟ་ཚུལ་ག་རེ་འཛིན་གྱི་ཡོད་ན། ད་རྒྱ་གར་ངོས་ཕྱོགས་ནས་ད་དཔལ་འབྱོར་ཁོ་ན་གཅིག་པོ་བཞག་པ་ཡིན་ན་འདི་ལ་ཅིག་བཀའ་མོལ་གནང་འདོད་ཡོད་རེད་བསམ་གྱི་འདུག་གང་ཡིན་ཞུས་པ་ཡིན་ན་ད་ལྟ་རྒྱ་གར་ལ་གྱོང་རག་བསྡད་ཡོད་རེད་བ། ཅིག་འདི་འགྱུར་བ་བཏང་བྱས་གང་ལྟར་ད་ལྟ་དངུལ་དུང་ཕྱུར་ཞུས་པ་ཡིན་ན་དཔེར་ན་ཐེར་འབུམ་བརྩིས་པ་ཡིན་ན་ཐེར་འབུམ་20་ཅིག་བརྩི་གི་ཡོད་ཟེར་བ། ད་རྒྱ་གར་ལ་གྱོང་རག་བསྡད་ཡོད། ད་ཚོང་དེ་ཕར་རྒྱབ་མ་ཐུབ་པས། ད་འདི་མར་བཏང་ཐུབ་རྒྱ་གར་ཐབས་ཤེས་ཡིན་པ་ཡིན་ན་རྒྱ་ནག་གི་སྲིད་ཇུས་དེ་ངའི་བསམ་པར་རྒྱ་ཆེ་མེད་འགྲོ། ད་ལྟའི་ཚོང་གཅིག་པོ་ཡིན་ས་མ་རེད། ཚོང་བེད་སྤྱོད་བྱས་རྗེས་རྒྱ་ནག་ད་ལྟ་ཅིག་འཛམ་བུ་གླིང་ལ་ཡར་རྒྱས་ཕྱིན་བཞག་པའི་རྒྱལ་ཁབ་དེ་ཅིག་སྟོབས་ཤུགས་ལྡན་པའི་རྒྱལ་ཁབ་ཅིག་ཆགས་ཡ་ལ་རྒྱ་གར་མཉམ་དུ་ཅིག་ཕྱག་ལས་མ་གནང་རང་གནང་བཟོ་འདྲ་ཅིག་ཆགས་ཏེ་དེ་རྒྱ་ནག་ཧ་གོ། ཕྱག་ལས་གནང་བ་ལ་ད་ཅིག་ཆབ་སྲིད་ཐོག་ནས་དཀའ་རྙོག་མང་པོ་ཅིག་ད་ལྟ་སེལ་ཐུབ་ཀྱི་ཡོད་མ་རེད། ད་ཚོང་འདི་རྒྱ་གར་ལ་ཁེ་བཟང་ཡོད་པ་བྱས་རྒྱ་ནག་ཧ་གོ་དུས་ཚོང་འདི་བཀའ་མོལ་གནང་བས་ན་ཤུགས་མ་ཐུག་རྒྱ་གར་གྱིས་འདི་ལ་ཡ་ལན་ཡག་པོ་ཅིག་མ་བྱེད་རང་བྱེད་བཟོ་འདྲ་ཅིག་ཆགས་བསྡད་ཡོད། ད་འདི་གཟིགས་སྟངས་གཅིག་འདི་ནས་གཟིགས་གནང་བས་ན་རྒྱ་ནག་གི་ཐབས་ཇུས་ཅིག་བརྩི་གི་རེད་བསམ། རེད། ད་ཚོང་འབྲེལ་ནི་གཙོ་བོ་ཅིག་རེད། ཡང་དེ་ལས་གཞན་དག་ཅིག་ད་མཐའ་མཚམས་ཀྱི་སྐོར་རེད། ད་ཉེ་ཆར་ཟླ་བ་4་པ་གི་ཚེས་15་ནས་བཟུང་སྟེ་རྒྱ་མིའི་དམག་མི་མང་པོ་ཞིག་ལ་དྭགས་ཀྱི་ནང་ལ་ད་སིམ་འཛུལ་བྱས་ནས་བདུན་ཕྲག་གསུམ་ཟིག་བསྡད་བཞག་ག་རེད། ད་ཐེངས་ཅིག་འགོ་ཁྲིད་རྣམ་པ་ཚོ་མཇལ་འཕྲད་གནང་བའི་སྐབས་ལ་བུ་ཆུང་ལགས་དེ་གི་སྐོར་ནས་ཅིག་མོས་མཐུན་དང་ཡང་བགྲོ་གླེང་ཤུགས་ཆེན་པོ་ཞིག་བྱུང་ཡོད་ན། ད་ལྟ་ཁོང་ཚོས་ནམ་རྒྱུན་འཛམ་བུ་གླིང་རྒྱལ་ཁབ་ཁག་གི་དབུ་ཁྲིད་ཕན་ཚུན་བཀའ་མོལ་གནང་དུས་ཚིག་བེད་སྤྱོད་བྱེད་སྟངས་ཅིག་འགྲེལ་བཤད་སྐྱོན་སྟངས་ཡོད། ད་རིང་འདིའི་ནང་དཔེར་ན་ཕྱོགས་གཉིས་ཀ་ཐོག་ནས་འགྲེལ་བཤད་ཅིག་ག་རེ་བྱུང་ཟེར་ན། སྦས་གསང་མེད་པའི་ཐོག་ནས་བཀའ་མོལ་གནང་བ་ཡིན་གསུངས་གནང་འདུག་ད་འདི་ཅིག་ང་ཚོ་བོད་སྐད་ཕལ་སྐད་སོགས་རེ་བྱས་པ་ན་དེ་ཙམ་ཁྱད་པར་རང་འགྲོ་གི་མེད། ཡིན་པ་ཡིན་ན་ཅིག་ཆབ་སྲིད་ཀྱི་ཐ་སྙད་ནང་ནས་དབྱིན་ཇི་ནང་ལ་ཀེན་ཌིཌ་ཟེར་བྱུང་། ད་འདི་གང་ལྟར་ཕར་ཅིག་ཁ་རི་ཁ་ཐུག་བཤད་པས་ཚུར་ཁ་རི་ཁ་ཐུག་ཅིག་བཤད་བྱུང་ཟེར་སོགས་རེ་བྱེད་དུས་རྙོག་དྲ་ཚང་མ་བསླངས་ཡོང་རེད་བསམ་གྱི་འདུག་རྙོག་དྲའི་ནང་ནས་ད་ལྟ་གཙོ་བོ་གཅིག་ད་ས་མཚམས་ཀྱི་གནད་དོན་དེ་ཆགས་དེ་དེ་དང་མཉམ་དུ་དཔེར་ན་རྒྱ་གར་ངོས་ཕྱོགས་ཡིན་ན་ཆུ་ད་ལྟ་ཡར་ཀླུང་གཙང་པོའི་ཆུ་དེ་བེད་སྤྱོད་བྱེད་ཆོག་མ་ཆོག་སྐོར་ལ་ཅིག་བཀའ་མོལ་ཤུགས་ཆེན་པོ་གནང་ཡོད་ཟེར། ད་ལྟ་དཔེར་ན་ཁོང་ཚོའི་ཅིག་ཟུང་འབྲེལ་གསལ་བསྒྲགས་དེ་ན་བསྒྲགས་གཏམ་ནང་ད་ག་རང་གསལ་ཡོང་གི་འདུག་གྲོས་མཐུན་བཞག་པ་དེ་ནང་ལས་མངོན་གསལ་དོད་པོ་ཅིག་འདི་ཐོན་ཡོང་གི་འདུག་རེད། ཚེ་བརྟན་དབང་ཕྱུག་ལགས་དེ་གི་སྒང་ལ། འདི་ངས་དེ་བསམ་གྱི་འདུག་ད་གཙོ་བོ་ངས་མང་ཆེ་ཅིག་རྒྱ་ནག་ནང་ལོགས་ཀྱི་གསར་འགྱུར་བརྒྱུད་ལམ་དང་ད་རིང་ལི་ཁ་ཆང་ཕ་གིར་ཡ་རྒྱ་གར་ཕྱིན་པའི་སྐབས་ཀྱི་དྲིལ་བསྒྲགས་བྱེད་སྟངས་དང་དེ་ཚོ་བལྟས་པ་ཡིན་ན་གཅིག་གི་སྣང་མངོན་གསལ་དོད་པོ་ཞིག་ག་རེ་འདུག་ཟེར་ན། གཅིག་གི་ད་བུ་ཆུང་ལགས་གསུངས་པ་དེ་ངས་མོས་མཐུན་ཡོད། ཕལ་ཆེར་རྒྱ་ནག་གཞུང་གིས་གཅིག་ནས་ད་ཚོང་དེ་དངོས་གནས་ཁོ་རང་ཚོ་དམིགས་ཡུལ་ཡིན་གྱི་རེད། གཅིག་དེ་ཡིན་ན་ཁོ་ཚོས་ད་དཀའ་ངལ་གཞན་པ་དེ་གས་མང་པོ་ཞེ་པོ་ཅིག་ཡོད་རེད་བ། ལྷག་པར་དུ་རྒྱ་གར་དང་རྒྱ་ནག་བར་དུ་ལ་ཕན་ཚུན་ཡིད་ཆེས་མེད་པའི་དཀའ་ངལ་དེ་ཞེ་པོ་ཅིག་ཕན་ཚུན་གཅིག་ལྟར་ད་ལྟ་རང་དགྲ་བྱེད་ཅིག་འཛིང་དགོས་བསམ་པ་དེ་མེད་ན་ལས་དེང་གི་གང་ལྟར་ཡིད་ཆེས་མེད་པའི་དཀའ་ངལ་ཞེ་པོ་ཅིག་ཡོད་རེད། དཀའ་ངལ་དེ་ཚོ་སངས་ཡག་ད་ས་མཚམས་གནས་ཚུལ་རེད། བོད་ཀྱི་གནས་ཚུལ་རེད། པ་ཀི་སི་ཐན་གནས་ཚུལ་རེད། དེ་ཚོ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཕལ་ཆེར་སེལ་ཐུབ་ཡག་གི་ད་ལྟ་གང་ལྟར་དུས་ཚོད་ཐུང་ཐུང་ནང་རེ་བ་ཁོ་རང་ཡོད་མ་རེད། དེ་འདྲ་མེད་དུས་ཁོ་རང་ཚོ་རེ་བ་ལ་ཡ་ཕྱོགས་གཅིག་ནས་ད་ཚོང་རྒྱག་འདོད་པ་ཡོད་ཀྱི་རེད། ཕྱོགས་གཞན་པ་གཅིག་ནས་ཚོང་དེ་བརྒྱུད་བྱས་ག་ལེ་ག་ལེ་ཚོང་འབྲེལ་ཆེན་པོ་ཞེ་པོ་ཆགས། རྒྱལ་ཁབ་དེ་གཉིས་ཡག་པོ་ཞེ་པོ་ཆགས་སོང་ན་གནས་ཚུལ་གཞན་པ་དེ་གས་དེ་གང་ལྟར་སེལ་བསྡད་མི་ཡོང་བསམ་པའི་བསམ་བློ་འདི་ཅིག་བཅང་གི་ཡོད་རེད་བསམ་གྱི་འདུག་ད་ཡིན་ན་ལས་རྒྱ་ནག་གི་ད་རིང་གི་དེ་ག་རེ་ལི་ཁ་ཆང་ཕ་གིར་ཕྱིན་པའི་སྐབས་ཀྱི་གསར་འགྱུར་ནང་འཁོད་པ་དང་དེ་ཚོ་གང་ག་བལྟས་པ་ཡིན་ན། ཅིག་ཡག་པོ་བྱུང་པའི་བྱུང་རབས་དང་ད་ནི་རྒྱ་ནག་གཞུང་ནམ་རྒྱུན་ནས་འདི་བྱེད་ཀྱི་རེད་བ། དེ་ཡག་པོ་བྱུང་པའི་བྱུང་རབས་དང་དེ་གས་བཤད་ཀྱི་འདུག་ཨང་། ཡིན་ནའི་ལས་རྒྱུན་དུ་སྐོར་ནས་ད་ ཅིག་རྒྱ་གར་དང་རྒྱ་ནག་གི་གནས་ཚུལ་ལ་དོ་སྣང་བྱེད་མཁན་ཅིག་ཡིན་ན། གནས་ཚུལ་མང་པོ་ཞེ་པོ་ཅིག་བཤད་པ་གང་ཞིག་ལ་ཡ། དངོས་གནས་ཀྱི་འདི་གཉིས་བར་ལ་ཡོད་པའི་ད་ལྟ་ངས་བཤད་པའི་ག་ཚོད་རེད། ཅིག་པ་ཀི་སི་ཐན་གནས་ཚུལ་དང་བོད་ཀྱི་གནས་ཚུལ་དང་ས་མཚམས་གནས་ཚུལ་དེ་ཚོ་ཕལ་ཆེར་ཧ་ལམ་ཅིག་གི་རྩ་བ་ཉིད་ནས་མེད་པའི་བཟོ་འདྲ་ཞིག་འདི་ནང་ལོགས་ལ་ཡ་ཧ་ལམ་འོ་མིན་ཟུར་དུ་བ་ལས་འོ་དེ་བིག་ཙི་སྟོན་ཙམ་མི་ཤེས་མ་སྟོན་སྐུ་ཙམ་པ། མི་ཁ་ཤས་ཀྱིས་འདི་སོང་ཨིན་ཇིའི་ནང་ལོགས་དུ་བ་ལ་ཡ་སྐད་ཆ་བཤད་ཟེར་ན་ཁང་པའི་ནང་སྐད་ཆ་བཤད་དུས་པ་འདི་ན་འདི་གླང་ཆེན་ཞིག་ལངས་དེ་གླང་ཆེན་སྐོར་བཅས་མ་བཤད་བྱས་སྐད་ཆ་གཞན་པ་བཤད་བསྡད་འདུག་སོང་དེའི་བཟོ་འདྲ་ཅིག་སྣང་བ་ཡོང་གི་འདུག་རེད། ད་ང་ཁོང་གི་ད་གཅིག་རེད། ཚུར་དེ་ད་རྒྱ་ནག་གི་ནང་གི་ད་ལྟ་ཅིག་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་རྩོད་པ་དེ་གི་སྒང་ལ་ད་རུང་རྒྱ་ནག་གི་རྒྱ་གར་གཅིག་པོ་མ་རེད། ཡང་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞིག་ལ་ས་མཚམས་ཀྱི་རྩོད་པ་ཡོང་གི་འདུག་བ། རེད། ད་དེ་རེད་འདུག་ཨ། ག་སོ་རེད། ང་ཚོས་དེ་རིང་ཁ་སང་རྒྱ་ནག་གི་ས་མཚམས་དེ་ཚོ་རྩོད་པ་དེ་ཚོ་སྔ་མོ་ནས་ད་ཡོད་རེད། ད་ཡིན་ནའི་ལས་དེ་རིང་ཁ་སང་རྒྱ་ནག་གི་ཉི་ཧོང་ཡིན་ནའི་ཧྥི་ལི་པིན་དང་ཝེ་ནམ་དང་དེ་ཚོ་ཚང་མ་ད་ལྟ་ས་མཚམས་ཀྱི་དཀའ་ངལ་དེ་མངོན་གསལ་དོད་རུ་ཞེ་པོ་ཕྱིན་སོང་ཨ། བྱས་ཙང་ངས་འདི་བསམ་གྱི་འདུག་ཕལ་ཆེར་འདི་ཕྱོགས་གཉིས་ལྟ་ཡ་མེད་འགྲོ་བསམ་གྱི་འདུག་ཕྱོགས་གཅིག་ནས་ཡིན་ན་ཕལ་ཆེར་ད་རྒྱ་གར་དང་དེ་རིང་ཁ་སང་ཡང་རྒྱ་ནག་གཞུང་གིས་དེ་རིང་འདི་སྔོན་ཆད་ལ་དྭགས་དེ་ཚོ་རྒྱ་གར་རྒྱ་ནག་རང་གིས་བླངས་སོང་ཨ། གནས་ཚུལ་དེ་ཚོ་བླང་ཡ་དེ་གཅིག་བྱས་ན་རྒྱ་ནག་གིས་དེ་རིང་ཁ་སང་རྒྱ་ནག་སྟོབས་ཆེར་ཕྱིན་ཙང་ཅིག་ག་སོ་རེད། འབོར་ཤོར་བཤད་ཡ་དང་ཁོའི་ནུས་པ་དང་དབང་ཤུགས་དེ་ཚོ་སྟོན་ཡ་དེ་ཚོ་ཤུགས་ཆེར་བཏོན་པའི་རྐྱེན་གྱིས་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་གང་ག་ལོག་ད་བློ་འཚབ་བྱས་བྱས་ག་སོ་རེད། ཕན་ཚུན་གྱི་འགལ་ཟླ་འདི་མངོན་གསལ་དོད་རུ་འགྲོ་ཡ་དེའི་ཆ་ཤས་ཅིག་ཡིན་གྱི་རེད་བསམ་གྱི་འདུག་ཡང་ཕྱོགས་གཞན་པ་གཅིག་ནས་ངས་བྱས་ན་རྒྱ་གར་གྱི་གནས་སྟངས་དེ་ཡིན་ན། དེ་ག་ཚོད་རེད། ཅིག་ཉི་ཧོང་གི་ག་རེ་དེ་ཏེའོ་ཡུས་གླིང་ཕྲན་དང་ཡང་ཕ་གིའི་ཅིག་ཧྥི་ལི་པིན་གྱི་མར་པ་གི་གླིང་ཕྲན་དེ་ཚོ་ད་ཏོག་ཙམ་ཕྲན་བུ་མ་འདྲ་མེད་འགྲོ་བསམ་གྱི་འདུག་ག་རེ་ཟེར་ན་དེའི་ག་འདྲའི་གཙོ་བོ་དེ་ཡིན་ན་ངས་དེ་བསམ་གྱི་འདུག་རྒྱ་ནག་མི་མང་གི་ངོས་ནས་བཤད་པ་ཡིན་ན། ངས་བྱས་ན་ཉི་ཧོང་དང་ཧྥི་ལི་པིན་དང་དེ་ཚོ་གང་ག་ལོག་ཡིན་ན་རྒྱ་ནག་གི་མི་རིགས་རིང་ལུགས་དང་འབྲེལ་བ་བཞག་ཡོད་རེད། ད་རྒྱ་ནག་གཞུང་དེ་རིང་ཁ་སང་དམར་པོའི་གཞན་པ་བྱས་མེད་དུས་མི་རིགས་རིང་ལུགས་ཞེ་པོ་ལངས་ཀྱི་འདུག་ཨ། ཁོ་ཚོས་དེའི་སྒང་ལ་ཡ་ཤུགས་རེ་བརྒྱབ་བྱས་ར་ང་ཚོའི་ས་ཆ་ཡིན་ཟེར་བྱས། རྒྱ་ནག་མི་མང་མང་ཆེ་གི་སེམས་པའི་ནང་ལོགས་ལ་ཡ་རྒྱ་གར་གྱིས་ང་ཚོའི་ས་ཆ་ཟིན་བྱས་ས་ཆ་ལམ་སང་དགོས་ཡོད་བསམ་པའི་འདི་ཉི་ཧོང་ནང་བཞིན་འདི་ག་གེ་ཡོད་མ་རེད། རྒྱ་མི་ཚོའི་སེམས་པའི་ནང་ལོགས་ལ་ཡ་ད་སྔ་མོ་ནས་དངོས་གནས་བྱས་ན་རྒྱ་གར་དང་ག་རེ་རྒྱ་ནག་བར་ལ་དངོས་གནས་བྱས་ན་ཁོ་རང་ཚོ་འབྲེལ་བ་ཡོད་མ་རེད། བོད་དང་འབྲེལ་བ་ཡོད་རེད་པ། བོད་འདི་ད་དུང་ཁོ་ཚོའི་སེམས་པའི་ནང་ལོགས་ལ་ཡ་འདིང་གི་ང་ཚོའི་ས་ཆ་ཡིན་བསམ་དང་ང་ཚོའི་རིག་གཞུང་ཡིན་བསམ་པ་དེ་ཁ་ནས་བཤད་ཁ་བྱས་མི་ཤེས། འདིང་གི་འདི་མི་འདུག་ཨ། འདི་མེད་དུས་ཁོའི་འདི་ག་ཚོད་རེད་ཅིག་གི་འདི་ཁོའི་སེམས་པའི་ནང་ང་རྒྱལ་འབྱོར་བས་འདི་ནི་སླེབས་ཐུབ་མི་འདུག་བསམ་གྱི་འདུག་དཔེ་ཆ་བཞག་ན་དེ་རིང་འདི་ལི་ཁ་ཆང་ཕ་གིའི་ག་ཚོད་རེད། རྒྱ་གར་ཕེབས་པའི་སྐབས་ལ་ཡིན་ན་རྒྱ་གར་གསར་ཤོག་སྒང་ཁོ་རང་རང་གི་མཚན་བསྐྱོན་བྱས་ཡིན་ན་རྩོམ་ཞིག་བཏོན་འདུག་ཨ། རྩོམ་འདི་ནང་རྒྱ་གར་དང་རྒྱ་ནག་ལོ་རྒྱུས་སྒང་ཞེ་པོ་བྱུང་ཡོད་རེད། སྔས་མ་ཐང་སན་རྒྱ་གར་ཕྱིན་པ་རེད། དངོས་གནས་བྱས་ན་ད་བོད་རྒྱ་ནག་ཁོངས་ཡིན་ན་ད་བོད་དང་རྒྱ་གར་ད་འབྲེལ་བ་ཞེ་པོ་ཅིག་ཡོད་རེད། རིག་གཞུང་དང་དེ་ག་ཅིག་སྟོན་མི་འདུག་ཨ། ཁོ་རང་ཚོ་རྒྱ་མིའི་མི་རིགས་ཀྱི་འབྲེལ་བ་གཅིག་པོ་མི་ཤེས་བྱས་མི་འདུག་ཨ། ད་བོད་མི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཡིན་པ་ཡིན་ན་ད་བོད་དུ་འདི་ཆ་ཤས་ཡིན་པ་ཡིན་ན་དངོས་གནས་བྱས་ན་ད་བོད་དང་རྒྱ་གར་ད་རིག་གཞུང་ཐོག་ལ་ཡ་མཁས་པ་ཕན་ཚུན་བགྲོ་རེས་ད་ཞེ་པོ་ཅིག་ཡོད་རེད་པ། ཁོ་རང་ཧང་སང་སང་བྱས་ཁོ་རང་སློབ་སྦྱོང་བྱེད་སའི་ཆིང་ཧྭ་ཡུན་སློབ་གྲྭ་ཆེན་མོ་པེ་ཅིང་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡ་ཨ་ནི་རྒྱ་གར་སྐོར་ཞིབ་འཇུག་བྱེད་མཁན་གྱི་མི་ཚེ་གཅིག་བྱེད་མཁན་ཅིག་ཡོད་རེད། བོད་ལ་ད་མི་སྟོང་ཕྲག་མང་པོ་ཡོད་རེད་པ་འདི་ད། རེད། ད་འདིའི་ཐོག་ལ་ངས་ཀྱང་དོ་སྣང་བྱུང་། ལྷག་པར་དང་པོ་གཅིག་ཕྱོགས་གཅིག་ནས་ས་མཚམས་གནས་ཚུལ་ཐོག་ལ་ཁོ་རང་ཚོས་ད་དམིགས་སུ་བཀར་ནས་རྒྱ་གར་དང་རྒྱ་ནག་སྐོར་བཤད་པ་ངས་ལྟ་ཕྱོགས་གཉིས་མེད་འགྲོ་བསམ་གྱི་འདུག་གཅིག་ལ་དྭགས་ཀྱི་ད་ལྟ་བྱུང་བ་དེ་ཕྱོགས་ལ་དྭགས་ནང་ལ་རྒྱ་གར་ཚུར་བཙན་འཛུལ་བྱས་པ་དེ་གཅིག་ཕལ་ཆེར་རྒྱ་ནག་མཚམས་མཚམས་ཁོ་ཚོ་འདི་འབྲེལ་མོལ་བྱེད་ཡ་ཐབས་ཇུས་གཅིག་དེ་རེད། དང་པོ་གནས་ཚུལ་མེད་པ་ཅིག་གནས་ཚུལ་ཅིག་བཟོས། དེ་རྒྱ་ནག་ཕར་བཟོས། ད་གནས་ཚུལ་ཆེ་ཅིག་རག་ཡ་དོན་དག་ལ་ཨ་ནི་གནས་ཚུལ་མེད་པ་དེ་ཅིག་ཁོ་རང་ཕྱིར་འཐེན་རང་བྱེད་ཁ་བྱས། ཕྱིར་འཐེན་བྱས་པས་ན་ཕར་གུ་བཤངས་བྱས་པའི་རྣམ་པ་སྟོན། དེ་འདི་དཔེར་ན་རྒྱ་གར་སོགས་རེད་ན་རྒྱ་གར་ཕྱི་སྲིད་བློན་ཆེན་རྒྱ་ནག་ལ་ཕར་ཕྱིན་མཇལ་ཅིག་གང་ལྟར་འདི་ད་གནས་ཚུལ་འདི་ཏོག་ཙམ་ཁོ་ཚོ་འཇམ་པ་ཡིན་མདོག་མདོག་བཤད་ཡ་ཅིག་དེ་རྒྱ་ནག་གི་ངོས་ནས་གུ་བཤངས་བྱས་པའི་ཐོག་རྣམ་པ་སྟོན་ཡ་ཐབས་ཤེས་བྱས་སོང་། གཅིག་དེ། གཉིས་དེ་ད་བར་ཅིག་ཝ་ཤིང་ཊོན་ཌི་སི་ཁུལ་ལ་ཅིག་སྲིད་དོན་ཉམས་ཞིབ་པ་འགའ་ཤས་ཀྱིས་གཅིག་བྱས་ན་འདི་རྒྱ་ནག་གི་ཕྱི་སྲིད་ཀྱི་ཐབས་ཇུས་དེ་སུས་འཛིན་གྱི་ཡོད་མེད་དེ་ལ་ཏོག་ཙམ་འདི་མེད་འགྲོ་ཟེར་ང་ཚོ་ལྟ་ཡ་གང་ཡིན་ཟེར་ན། ཕལ་ཆེར་གཅིག་བྱས་ན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་ད་ལྟའི་གནས་ཚུལ་དེ་ཡོང་འདོད་བཅུག་འདོད་ཡོད་ཀྱི་མ་རེད། རྒྱ་གར་དང་རྒྱ་ནག་མཉམ་དུ་འབྲེལ་བ་ཡག་ཏུ་འགྲོ་ཐུབ་ཡ་ཐབས་ཤེས་ཡིན་པ་ཡིན་ནའི་རྒྱ་ནག་ནང་ལོགས་ཀྱི་ད་བཅིངས་འགྲོལ་དམག་མི་རེད། ད་གང་ལྟར་དམག་སྡེ་ཚན་ཁོ་ཚོས་གཅིག་བྱས་ན་དེར་མོས་མཐུན་ག་ཚོད་བྱོས་ན་བསམ་པའི་འདི་དོགས་པ་ཤར་ཡ་དེ་འདྲས་ཅིག་ཡོང་སྲིད་འདུག་གཉིས་པ་དེ་ད་ལྟ་ཚེ་སྟོང་ཚོ་ལ་གསུངས་པ་རང་རེད། ངས་ཀྱང་ད་ལྟ་སྲིད་བློན་ལི་གི་རྩོམ་དེ་ཅིག་བལྟས་པའི་སྐབས་ལ་འགོ་བརྗོད་གཅིག་པོ་ཅིག་ད་བོད་དང་འབྲེལ་བ་འདུག་ག་ཧི་མ་ལ་ཡ་གི་ཕན་ཚུན་ལ་ཅིག་ལག་པ་བཏང་ཟེར་བྱུང་། དེ་མིན་པ་དཔེར་ན་རྒྱ་ནག་ནས་ཅིག་མཁས་དབང་རྒྱ་གར་ཕྱིན་པ་རེད་ཟེར་ནས། ད་ལྟ་ད་ཁོང་ཚོས་མེད་པ་བོད་པ་མཁས་དབང་མང་པོ་ཞེ་པོ་ཅིག་རྒྱ་ནག་ཕྱིན་ཅིག་བོད་པའི་རིག་གཞུང་རྩ་བ་རྒྱ་ནག་ནས་ཁྱི། རྒྱ་ནག་ཟེར་རྒྱ་གར་ནས་བོད་ལ་ཁྱེར་ཡོང་བ་བོད་པ་རེད་བ། རེད། བོད་རྒྱ་ནག་ཁྱབ་ཁོངས་ཡིན་ན་ད་ག་ནང་བཞིན་རྒྱ་ནག་མཁས་དབང་ཅིག་རྒྱ་ནག་ཁོང་ཚོས་ཟེར་ཡ་རྒྱ་ནག་འོག་ལ་ཅིག་བོད་རྩིས་བྱས་འདི་ཡིན་པ་ཡིན་ན་དཔེར་ན། གུ་རུ་རིན་པོ་ཆེ་གཙོས་པའི་ཨ་ཏི་ཤ་གཙོས་པའི་དེ་ཚོ་ཚང་མ་ད་ད་ལྟའི་མི་རྒྱ་མི་ཁོང་ཚོས་ལབ་བསྡད་པ་ལས་ཞེ་དྲག་གནད་འགག་ཆེ། ད་འདི་ག་རེ་རེད་ཟེར་ན། ལོ་རྒྱུས་ཐོག་ནས་ནམ་རྒྱུན་ང་ཚོས་བཤད་བསྡད་ཡ་ཅིག་རེད། ལོ་རྒྱུས་ཐོག་ནས་བོད་དེ་རྒྱ་ནག་གི་ཐ་དད་ཡིན་པ་ད་ང་ཚོས་བརྗོད་མ་དགོས། ཁོ་རང་ཚོ་གི་དེ་ཁུངས་སྐྱེལ་ར་སྤྲོད་བྱས་ནས་བྱས་ཡོང་གི་འདུག་བ། ཁོ་རེད། སེམས་པའི་ནང་ལོགས་ཁོ་ར་ཚོར་བ་ཁོ་ར་དེང་གི་ཁོ་ར་རང་བཞིན་དེ་སླེབས་ཁོ་ར་ཐུབ་ཀྱི་ཡོད་མ་རེད། དེ་ཡིན་བསམ་པའི་སྦྱོར་བ་རྒྱ་གར་ང་ཚོ་ཁྱིམ་མཚེས་རྒྱལ་ཁབ་ཡིན། ག་རེ་ཟེར་སྔོན་མ་ཁྱིམ་མཚེས་རྒྱལ་ཁབ་མ་རེད་པ། དེ་འདྲ་སོང་ཙང་ཁོའི་སེམས་པའི་ནང་ལོགས་ལ་ཡ་དེ་བྱེད་ཁོ་ར་ཐུབ་ཀྱི་ཡོད་མ་རེད། འདི་ནས་མཚོན་ཐུབ་ཀྱི་རེད། རེད། ལགས་སོ། ཡང་བུ་ཆུང་ལགས་ནི་ད་ལྟ་རྒྱ་དཀར་ནག་གཉིས་ཀའི་ས་མཚམས་ཀྱི་སྐོར་དེ་མངའ་ཁོངས་ཀྱི་སྐོར་ནས་ལབ་པ་ཡིན་ན་ཡང་ཅིག་ད་རྒྱ་གར་གཞུང་གིས་ལབ་ན་རྒྱ་ནག་གི་ད་སྤྱི་ལེ་གྲུ་བཞི་མ་38000་ལྷག་ཟིག་ཅིག་རྒྱ་ནག་གིས་བཙན་འཛུལ་བྱས་ནས་བདག་དབང་བཟུང་ཡོད་རེད་ལབ་གི་འདུག་ཡང་རྒྱ་ནག་གིས་ལབ་ན་ཡང་རྒྱ་གར་གྱི་ད་སྤྱི་ལེ་གྲུ་བཞི་མ་9000་ལྷག་ཟིག་ཅིག་ཡང་བཙན་དབང་བྱས་ནས་བཟུང་ཡོད་རེད་ལབ་གི་འདུག་ད་ཐེངས་འདི་འདྲ་བྱས་ནས་འགོ་ཁྲིད་རྣམ་པ་ཚོ་མཇལ་འཕྲད་གནང་བའི་སྐབས་སུ་ཅིག་རྒྱ་གར་རྒྱལ་ཁབ་གཅིག་ལབ་ཡ་གི་སྲིད་བྱུས་དེ་རྒྱ་ནག་གིས་ངོས་ལེན་བྱ་དགོས་གི་ནས་ཅིག་འབད་བརྩོན་བྱས་འདུག་བ། རྒྱ་གར་རྒྱལ་ཁབ་གཅིག་ལབ་དེ་ག་རེ་རེད། དེ་རྒྱ་གར་རྒྱལ་ཁབ་གཅིག་ཟེར་ལབ་པའི་ངས་འདུག་ཁོང་ཚོའི་ཉམས་ཞིབ་པ་བཀའ་མོལ་གནང་སྟངས་ལྟ་དུས། རྒྱ་གར་ངོས་ཕྱོགས་ནས་ད་རིང་ད་རིང་ཙམ་མ་རེད། འདས་པའི་ལོ་འགའ་ཤས་རིང་ལ་སྲིད་བྱུས་ཏོག་ཙམ་རྒྱ་ནག་ཐོག་འགྱུར་བ་བཏང་བྱས་རྒྱ་ནག་མཉམ་དུ་འབྲེལ་བ་བྱས་པ་ལ་གཅིག་ལན་གཅིག་འཇལ་དགོས་རེད་ཟེར་ཡ་འབྱོར་བ། རྒྱ་ནག་ངོས་ཕྱོགས་ནས་ཚུར་རྒྱ་གར་ལ་གཅིག་དགོས་ཡོད་མདོག་མདོག་གསུང་གི་འདུག་ན་རྒྱ་གར་ངོས་ཕྱོགས་ནས་ཕར་ཡང་རྒྱ་ནག་བྱེད་དགོས་ཡ་འགའ་ཤས་ཅིག་ཡོད་རེད་ཟེར། དེ་སྔ་ཡིན་ན་རྒྱ་གར་འདི་འདྲ་གསུང་ནུས་ཀྱི་ཡོད་མ་རེད། གསུང་ནུས་པ་མ་རེད། གཅིག་བྱས་ན་གཅིག་གནས་སྟངས་ཆ་ནས་གཅིག་མེད་པ་ཡིན་གྱི་རེད། རྒྱ་ནག་གི་ད་འབྲས་ལྗོངས་རྒྱ་གར་མངའ་ཁོངས་ཆགས་པའི་རྗེས་ལ་རྒྱ་ནག་ད་དུང་ངོས་ལེན་ཡག་པོ་མ་བྱས་ཏེ་གནས་བསྡད་ཡོད་རེད། ད་བར་སྐབས་ཅིག་ནས་ག་རེ་ཆགས་འདུག་དཔེར་ན་སྲིད་འཛིན་སྲིད་བློན་དབོན་ཇག་པོ་རྒྱ་གར་དང་མཉམ་དུ་བཀའ་མོལ་གནང་པའི་སྐབས་ལ་ཅིག་གནད་དོན་འདི་ནས་ཆེ་རུ་འགྱུར་བ་བཏང་ནས་རྒྱ་གར་ངོས་ཕྱོགས་ནས་དེ་སྔ་བོད་སྐོར་འགྲེལ་བརྗོད་བྱེད་ཡ་དེ་ཅིག་ཤུགས་མ་གཏོགས་མ་གནང་ཡ་ཅིག་ད་ལྟའི་གི་གྲོས་མཐུན་འདི་ཚོ་ནང་འགྲེལ་བཤད་འདི་གསལ་མི་འདུག་སྟེ། ཁོང་ཚོས་རྒྱ་གར་གྱི་ལས་བྱེད་དེ་ཚོ་གསར་འགོད་པར་བཀའ་མོལ་གནང་ཡ་དེ་འདི་གནང་འདུག་ག་རྒྱ་མི་ངོས་ཕྱོགས་ནས་འདི་འདྲའི་ད་བོད་དེ་རྒྱ་ནག་མངའ་ཁོངས་ཡིན་པ་དང་བོད་དེ་ཅིག་རྒྱ་ནག་བདག་དབང་ཡིན་པ་དེ་འདྲའི་ཅིག་བཅུག་འདོད་ཅིག་བཤད་ཀྱི་འདུག་སྟེ། ང་ཚོའི་ངོས་ཕྱོགས་ནས་གཅིག་ལན་གཅིག་འཇལ་གྱི་དེ་སྲིད་བྱུས་དགོས་ཡོད་ཟེར། གལ་ཏེ་འདི་འདྲ་དགོས་ཀྱི་འདུག་ན་དཔེར་ན་རྒྱ་གར་མངའ་ཁོངས་ཡིན་པའི་ཀ་ཤི་མིར་གནད་དོན་དེ་ཡང་རྒྱ་ནག་དེ་དེ་བཞིན་ངོས་ལེན་བྱེད་དགོས་ཀྱི་ཡོད་པ། ད་དེ་ཚོའི་དེ་ཚོ་ལབ་དུས་ཤུགས་མ་གཏོགས་ཀྱི་རྒྱ་ནག་གིས་བྱེད་ས་བསྡད་ས་མེད་པ་བཟོ་རོགས་ཅིག་ད་གནས་ཚུལ་ལྟ་སྟངས་འདི་འདྲས་རེད། གཞན་རྒྱ་གར་གཅིག་རང་མ་རེད། ད་རྒྱ་ནག་གིས་རྒྱ་ནག་གཅིག་ཟེར་ཡ་ཅིག་བཤད་དེ་འོ་ད་འདི་ཡང་དངོས་གནས་ཅིག་བོད་ལ་དགོས་ཀྱི་མེད་པ། རེད། ད་འདི་ག་ནས་ངས་འདི་བསམ་གྱི་འདུག་པ་ཀི་སི་ཐན་གནས་ཚུལ་གལ་ཆེན་པོ་དང་ད་ང་ཚོ་རྒྱ་གར་དང་རྒྱ་ནག་གི་བར་དུ་ལ་ཡ་འབྲེལ་བ་དེ་བལྟས་པའི་སྐབས་ཡིན་ན་བོད་ཀྱི་གནས་ཚུལ་དེ་ཅིག་མ་བལྟས་བྱས་གཡོལ་བྱས་གཞལ་ཐབས་མེད་པ་ཅིག་རེད། ད་ག་ནང་བཞིན་པ་ཀི་སི་ཐན་གྱི་གནས་ཚུལ་དེ་ངས་རེད་བསམ་གྱི་འདུག་ད་ཅིག་རྒྱ་ནག་ངོས་ནས་རྒྱ་ནག་དང་རྒྱ་གར་ག་རེ་པ་ཀི་སི་ཐན་བར་དུ་འབྲེལ་བ་ཡག་པོ་ཞེ་པོ་ཅིག་ཡོད་རེད། འབྲེལ་བ་ཡོད་དགོས་རྒྱུ་མཚན་མང་པོ་ཞིག་ཡོད་རེད། དང་པོ་ད་བར་ད་རྒྱ་གར་ཁ་གཏད་བཅག་ཡ་ཆེད་དུ་ཡིན་གྱི་རེད། ད་དེ་རིང་ཁ་སང་ཡིན་ན་ཤིན་ཅང་དང་འདི་བརྒྱུད་དེ་གང་ག་ལོ་བདེ་འཇགས་དང་འབྲེལ་བ་ཆེན་པོ་ཞིག་རག་ཡོད་རེད། བྱས་ཙང་རྒྱ་ནག་ངོས་ནས་ཕལ་ཆེར་པ་ཀི་སི་ཐན་གྱི་ཁེ་ཕན་དེ་ད་ཕ་ཚིར་ག་གནས་སྐབས་རིང་ག་ད་བློས་ཐུབ་ཡ་ཁག་པོ་ཞིག་རེད། གང་ལྟར་པ་ཀི་སི་ཐན་གྱི་ཨ་ནི་ཁེ་ཕན་དེ་དང་རྒྱ་ནག་གི་འབྲེལ་བ་དེ་བློས་མ་ཐུབ་པའི་ཆ་རྐྱེན་འོག་ལ་ཡིན་ན་ད་རྒྱ་གར་དང་ཞེ་པོ་ཅིག་འཆམ་པོ་ཆགས་བྱས་ཨ་ནི་བྱེད་ཡག་གི་དེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ལྷག་པར་དུ་ད་བུ་ཆུང་ལགས་གསུངས་ནས་ཀ་ཤི་མི་རི་གི་ས་ག་རེ་དེ་ས་ཆ་དེ་ཚོ་ག་པར་སུ་ལ་ཐོབ་ཀྱི་ཡོད་མེད་དེ་ཚོ་སྐོར་ལ་ཡ་རྒྱ་ནག་གི་ད་ད་ལྟའི་ལམ་ཕྱོགས་འདི་ལ་ཡང་འགྱུར་ལྡོག་བཏང་བ་ཡིན་ན་ད་འདི་ད་པ་ཀི་སི་ཐན་དང་རྒྱ་ནག་བར་ལ་འབྲེལ་བ་ཞེ་པོ་ཅིག་སྐྱོན་ཆེ་མདོག་ཁ་པོ་རེད། བྱས་ཙང་དེ་ཚོ་གང་ག་ལོ་ད་རྒྱ་ནག་དང་རྒྱ་གར་གྱི་འབྲེལ་བ་དེ་མ་ཚང་སྡུག་པོ་ཞེ་པོ་ཅིག་དེ་ཡོད་མ་རེད། དེ་ལས་ཡིན་ན་ལས་ཡར་རྒྱས་འགྲོ་ཡག་གི་དཀའ་ངལ་གྱི་འགོག་རྐྱེན་དེ་ཞེ་པོ་ཅིག་གི་མང་པོ་དང་ཆེན་པོ་དང་ཁྱད་བསད་ལམ་སང་བྱེད་ཆོག་ཆོག་མེད་པ་འདི་རེད་དོ། རེད། ད་ད་གཟོད་ཅིག་རྒྱ་དཀར་ནག་གཉིས་ཀ་ཅིག་ཡིད་ཆེས་གོང་འཕེལ་གཏོང་ཡག་གི་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་རུང་ད་ཐེངས་རྒྱ་ནག་གི་རེ་བ་གཅིག་ཅིག་རྒྱ་ནག་རྒྱལ་ཁབ་གཅིག་ཟེར་བ་དེ་གི་རེ་བ་བཏོན་ནའང་རྒྱ་གར་གཞུང་གིས་ད་ངོས་ལེན་བྱས་མི་འདུག་བ། ད་བྱས་ཙང་གི་ཕལ་ཆེར་དེ་ད་དེར་གལ་སྲིད་དེང་སང་ཡིན་ན་རྒྱ་ནག་དང་ཕྱི་རྒྱལ་གྱི་རྒྱལ་ཁབ་གང་ལྟར་སྤྱིར་བཏང་དེ་དཔོན་པོ་ཕར་ཚུར་མཇལ་འཕྲད་ཆེན་མོ་དེ་བྱས་པའི་རྗེས་ལ་ཡིན་ན་གྲོས་མཐུན་བཟོ་རེད། ད་ཅིག་གི་ཁོང་ཚོས་མར་གསལ་བསྒྲགས་བཟོ་འདྲ་བྱེད་ཡ་དེ་ཚོ་མང་ཆེ་ནང་ལོགས་ཡིན་ན་ཧ་ལམ་ད་རྒྱལ་ཁབ་ཚང་མ་ལོག་གིས་ཅིག་གི་མ་ཎི་སྐྱོར་སྐྱོར་རེ་བྱས་འདི་སྐྱོར་དགོས་ཀྱི་འདུག་ཨང་། རྒྱ་ནག་རྒྱལ་ཁབ་ཅིག་དེ་ག་ཚོད་རེད། ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ཅིག་འདི་ད་རིང་འདི་ན་འཁོད་ཡོད་ས་མ་རེད། བྱས་ཙང་རྒྱ་ནག་ནང་ལོགས་ད་བར་མཁས་པ་ཁ་ཤས་ཀྱིས་ཟེར་ན་ད་འདི་དོན་སྙིང་དངོས་གནས་ག་ཚོད་ཆེན་པོ་ཡིན་ན། ཁོ་ཚོས་རྒྱ་གར་དང་རྒྱ་ནག་གི་འབྲེལ་བའི་བར་ལ་ད་གྲོས་མོལ་ག་རེ་བྱུང་ཡོད་ནའི་མེད་ནའི། ཁོ་ཚོ་སྤྱིར་བཏང་གི་རྒྱ་ནག་དང་རྒྱལ་སྤྱིའི་རྒྱལ་ཁབ་གཞན་པ་ཚོའི་འབྲེལ་བའི་སྐོར་ལ་ཞིབ་འཇུག་བྱེད་མཁན་རྒྱ་མི་འདྲ་ཟེར་ན། འདི་ལྟ་ཧང་སང་ཡག་རེད། རྒྱལ་ཁབ་ཚང་མས་ལབ་ཀྱི་ཡོད་རེད། དེ་རིང་ནང་མ་བཏོན་པ་ག་རེ་ཡིན་ན་ལྷག་པར་དུ་རྒྱ་གར་གསུམ་དེ་འདི་ཐད་ཀར་འབྲེལ་བ་ཡོད་རེད་པ། ད་ཡིན་ན་ལས་བུ་ཆུང་ལགས་ད་གིན་འགྲེལ་བཤད་གནང་པ་ཡིན་གྱི་རེད། ད་རྒྱ་གར་གྱིས་ཚུར་ཅིག་གོ་ཡོད་ཟེར་གྱི་ཡོད་ཀྱི་རེད་པ། ད་འདི་སྤྲད་མ་ཐུབ་ཁག་པོ་ཡོད་ཀྱི་རེད། རེད། བུ་ཆུང་ལགས་འདི་གལ་འགངས་ཆེན་པོ། འདི་སྔོན་ད་ལྟ་བར་སྐབས་ཅིག་ནས་རྒྱ་གར་སྲིད་བྱུས་འགྱུར་བ་ཕྱིན་པ་ནང་ནས་གཅིག་འདི་ཆགས་ཏེ་འདི། དེ་ངས་ཞུས་པ་གཅིག་ལན་གཅིག་འཇལ་གྱི་སྲིད་བྱུས་ཟེར་ཆོག་ར། ད་འདི་གི་འབྲེལ་བ་ཆགས་ཏེ། རྒྱ་ནག་ངོས་ཕྱོགས་ནས་ཕྱོགས་གཅིག་ནས་ད་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ལ་ད་ཁོ་རང་ཚོའི་གི་ཐབས་ཇུས་ཆེ་རྒྱ་ཆེ་རོགས་ནས་ཁག་གཅིག་ག་རེ་ཟེར་ན། ད་ཡིག་ཐོག་ནས་རེད། གཅིག་ལོ་རྒྱུས་ཐོག་ནས་ད་རྒྱ་ནག་གཅིག་ཟེར་ཡ་དེ་ལ་གཅིག་བརྩི་བཀུར་བྱེད་དགོས་ཀྱི་ཡོད་པ་དང་། འདིའི་ནང་ལོགས་ནས་འགྲེལ་བཤད་རྒྱབ་ཡ་སྣ་ཚོགས་ཅིག་ཁོ་ཚོས་བྱེད་ཀྱི་འདུག་བ། བོད་ལ་དགའ་པོ་ཡོད་པ་སོགས་ཡིན་པ་ཡིན་ན། རྒྱ་ནག་གཅིག་ཟེར་ཡ་གི་ལོ་རྒྱུས་ཕར་གཟིགས་གནང་བ་དེ་ཐའེ་ཝན་གནས་ཚུལ་ཅིག་དང་ཆགས་བསྡད་ཡོད་རེད། མ་གཞི་བོད་གནས་ཚུལ་བརྒྱུད་ནས་ག་འབྲེལ་བ་ཆགས་ཀྱི་ཡོད་མ་རེད། དེ་གསལ་པོ་ཞེ་པོ་ཅིག་རེད། ལྷག་པར་དུ་ད་ད་ལྟའི་རྒྱ་ནག་དང་རྒྱ་གར་གྱི་འབྲེལ་བ་དེ་ཡིན་པ་ན་ཤུགས་མ་གཏུག་གི་ དེ་སྔ་ཡིན་ནའི་ཅིག་རྒྱ་གར་གཞུང་ནས་ད་ཅིག་གསལ་པོ་བཟོས་གནང་པའི་ཆ་ཤས་ཅིག་རེད། ད་ལྟ་ཡིན་ནའི་ཅིག་དམིགས་སུ་བཀར་ནས་ཅིག་གསལ་པོ་བཟོས་བསྡད་ཡ་དེ། བོད་ཀྱི་གནད་དོན་དེ་དཔེར་ན་ད་རེས་ཁོང་ཚོའི་ཅིག་ཟུང་འབྲེལ་གསལ་བསྒྲགས་དེ་ནང་ལ་ཅིག་བོད་ཟེར་བཏོན་མི་འདུག་མ་གཞི་རྒྱ་གར་ནང་ལོགས་ལ་རྒྱ་གར་དང་རྒྱ་ནག་གཉིས་ཀ་ནས་ཕན་ཚུན་ལ་གནོད་པའི་ལས་གཞི་དེ་འདྲ་སོ་སོའི་ས་ཆ་ནང་བྱེད་ཆོག་གི་མེད་ཟེར་ཏེ་རྒྱ་གར་སྲིད་བྱུས་ཡིན་བཤད་འདུག་བ། དེ་རྒྱ་གར་སྲིད་བྱུས་དེ་རྒྱ་གར་གཞུང་གི་མགྲིན་ཚབ་པ་རྗེས་ལ་ངོས་ལེན་གནང་ཤག་རྒྱ་མིས་ཚུར་སྐུ་མདུན་སྐོར་དང་ཅིག་བོད་པའི་སྐོར་ལ་འགྲེལ་བཤད་ཚུར་བྱེད་ཀྱི་འདུག་སྟེ། ང་ཚོས་ཕར་འདི་ལབ་ཡིན་ཟེར། ང་ཚོའི་ལངས་ཕྱོགས་འདི་རེད། འདིའི་དོན་དག་འགྲེལ་བཤད་ག་རེ་བྱེད་དགོས་རེད། བོད་པས་བྱས་པའི་དེ་བྱེད་སྟངས་དང་དེ་འདྲ་ཅིག་མཐུན་པ་བྱུང་མེད་ན་རྒྱ་གར་གྱིས་འདི་རྒྱ་ནག་ལ་གནོད་པ་བརྩི་གི་མེད་ཟེར་གསུངས། ཤུགས་མ་ཐུག་མཁན་རྒྱ་ནག་གཅིག་དང་འབྲེལ་བ་ཆགས་བསྡད་པ་དེ། རེད། རྒྱ་ནག་གིས་འགྲེལ་བཤད་བརྒྱབ་སྟངས་དེ་རྒྱ་གར་ངོས་ལེན་བྱེད་ཀྱི་མེད་པ་དེ། རེད། ད་ཅི་ཚེ་ཐང་ཞིག་ལ་ཅི་གསུངས་སོང་། ད་རྒྱ་དཀར་ནག་གཉིས་ཀའི་ཡིད་ཆེས་གོང་འཕེལ་སྒང་ནས་ཕ་ཁི་སི་ཐན་ད་རྒྱུ་རྐྱེན་གཙོ་བོ་ཞིག་ཆགས་ཀྱི་འདུག་བ། ད་ཕ་ཁི་སི་ཐན་མ་ཡིན་པ་ཡང་རྒྱུ་རྐྱེན་མང་པོ་ཞིག་ད་བོད་དོན་འདྲ་ཞིག་རེད། ད་གཞན་དག་ག་རེ་ག་རེ་ཞིག་ཡོང་གི་ཡོད་ན། ད་ང་ཚོའི་དུས་ཚོད་དེ་འདི་གཅིག་རེད་པ། ག་ཚོད་ཅིག་གི་པ་ཀི་སི་ཐན་དང་དེ་ག་དེ་ད་དེ་རིང་ཁ་སང་ངས་བྱས་ན་གཅིག་བྱེད་ཙམ་པ་བལ་ཡུལ་ཆགས་ཡོང་གི་ཡོད་རེད་བསམ་གྱི་འདུག་བལ་ཡུལ་དེ་ཡིན་ན་ད་རྒྱ་མི་དང་རྒྱ་གར་གཉིས་ཆ་གི་ད་སྔ་མོ་ཡིན་ན་རྒྱ་གར་ཁོངས་རེད་པ། ད་ཡིན་ན་ལས་དེ་རིང་ཁ་སང་ཡིན་ན་རྒྱ་མིའི་ཞེ་པོ་ཅིག་དེ་འདྲ་ཁོའི་ཤུགས་རྐྱེན་དེ་ཆེ་རུ་འགྲོ་ཙམ་པ་ཏན་ཏན་ཡིན་ན་ངས་བྱས་ན་རྒྱ་གར་གྱི་སེམས་ཁྲལ་བྱས་དང་རྒྱ་མིས་ཕལ་ཆེར་བལ་ཡུལ་ནང་ལ་ཡ་ཞེ་པོ་ཅིག་འཛུལ་ཡོང་ཡ་དེ་གཅིག་ད་བོད་པའི་ཆེད་དུ་ཡིན་གྱི་རེད། གཉིས་པ་དེ་ཡིན་ན་རྒྱ་གར་དང་འདི་ཕར་ཚུར་ལ་ཡ་ད་འགྲན་རྩོད་བྱེད་ས་ཅིག་ཡིན་གྱི་རེད་བསམ་གྱི་འདུག་དེ་ནས་གཞན་པ་གཅིག་རྒྱལ་ཁབ་གཡས་གཡོན་ལ་ཡ་ཡིན་ན་འབར་མ། འབར་མ་འདི་ཉིད་ལ་ཡ་ལྷག་པར་དུ་ཡིན་ན་ད་དེ་རིང་ཁ་སང་འབར་མ་མི་གཅིག་བསྒྱུར་བཅོས་བྱས་བྱས་སྒོ་ཕྱེ་བའི་རྗེས་ལ་ད་གནས་སྟངས་འགྱུར་ལྡོག་ཤུགས་ཆེ་སོང་ང་། དེ་མ་བྱས་གོང་ལ་ཡིན་ན་འབར་མ་དེ་མང་ཆེ་ཡིན་ན་ག་ཚོད་རེད་ཅིག་གི་རྒྱ་ནག་གི་ཤུགས་རྐྱེན་འོག་ལ་ཡོད་རེད། འབར་མ་བྱས་འབར་མ་ནས་མར་ཡོང་དུས་ཙམ་པ་ཨ་ནི་རྦད་དེ་རྒྱ་མཚོར་ཐུག་ཡ་བྱེད་དུས་ཙམ་པ་ད་ཕལ་ཆེར་རྒྱ་གར་ངོས་ནས་བྱས་པ་ཡིན་ན་ཏིག་ཏིག་ཅིག་ག་ཚོད་རེད། དམག་དོན་སྒང་ནས་བྱས་ན་ཞེ་དྲག་གལ་ཆེན་པོ་ཡིན་ས་རེད། འབར་མ་དང་སོགས་དེ་ཚོས། ད་ག་ནང་བཞིན་རྒྱ་ནག་དང་ཡང་སི་རི་ལང་ཀའི་འབྲེལ་བ་དེ་ཕལ་ཆེར་རྒྱ་གར་ལས་ཡག་ག་ཡོད་པའི་བཟོ་འདྲ་རེད། བྱས་ཙང་ཀ་རྒྱ་གར་གྱི་ནང་ལོགས་ལ་ཕལ་ཆེར་འདི་དམག་དོན་དང་འདི་འདྲའི་སྐོར་ཡང་བསམ་བཏང་མཁན་མང་པོ་ཅིག་གིས་ཡང་སེམས་ཁྲལ་དེ་བྱེད་ཀྱི་ཡོད་ས་རེད། རྒྱ་ནག་གི་ད་ལྟའི་བྱེད་སྟངས་དེ་ཚོ་ད་བལ་ཡུལ་ནས་བྱས་འབར་མ་ནས་བྱས་སི་རི་ལང་ཀ་ནས་བྱེད་དུས་ཅིག་གི་ང་ཚོ་རྒྱ་མི་ཚོས་རྟག་པར་ཅིག་ཨ་མི་རི་ཀས་ཅིག་རྒྱ་ནག་ལ་ནས་མཐའ་སྐོར་ཅིག་བྱེད་ཀྱི་ཡོད་རེད་ཟེར་གྱི་མི་འདུག་གས། འདི་ལབ་ནང་བཞིན་བྱས་ཡང་ཅིག་རྒྱ་གར་ནང་ལོགས་ལ་ཁ་ཅིག་གིས་རྒྱ་མིས་འདུག་སེ་མཐའ་སྐོར་བྱས་ད་ཅིག་དམག་དོན་ཐོག་ཡིན་ནའི་མིན་ནའི་ཚོང་འབྲེལ་ཐོག་ཡིན་ནའི་མིན་ནའི་གང་ལྟར་དེའི་ཅིག་གི་སེམས་ཁྲལ་མང་པོ་བྱུང་ཡོད་ས་རེད། གང་ལྟར་ད་ངས་འདུག་སེ་ལྟ་སྟངས་བྱས་ན་ད་ང་སྔ་མོ་ད་རྒྱ་ནག་ནང་ལོགས་ལ་ཡ་ད་ལོ་མང་པོ་བསྡད་པ་རེད། རྒྱ་མིའི་ག་ཚོད་རེད་དེ་ཚོའི་བསམ་སྟངས་དང་དེ་ཚོ་རིག་གཞུང་དེ་ཚོ་གང་ལོག་ཨོ་ཙི་ཤེས་ཀྱི་ཡོད་རེད། རྒྱ་གར་ནང་ལོགས་ལ་མཚམས་མཚམས་ཡོང་བྱས་ངའི་བསམ་བློ་འདི་འདུག་མཐོང་སོང་། རྒྱ་ནག་ནང་ལོགས་རྒྱ་མི་དེ་ཚོས་རེད་བ་རྒྱ་གར་སྲིད་ཇུས་ཅིག་ཐག་རིང་པོར་ཅིག་ད་ཅིག་ད་དངོས་གནས་རང་གཞུང་གི་ལས་ཀ་བྱེད་མཁན་དེ་ཚོས་མི་སྲིད་ཇུས་སྟོན་ཅིག་བྱེད་ཀྱི་ཡོད་ཀྱི་མི་ཤེས། པཎ་ཆེན་ད་རེས་ལི་ཁེ་ཆང་ཕ་གིར་འགྲོ་ཙམ་པ་ཤིན་ཧྭ་དང་དེ་ཚོས་མི་གཞུང་གི་གསར་འགྱུར་སོགས་དེ་སྟོན་ཡ་དེ་ག་སྟོན་མི་ཤེས། བྱས་ཙང་རྒྱ་མི་ཤེས་ཡོན་ཅན་ནང་འདི་ནང་སྐོར་འབྲི་མཁན་སྐོར་མི་འདུག་སྒེར་གྱི་ཐོག་ནས་རེད་བ། ད་འདི་དང་མ་འདྲ་བ་ཅིག་ལ་རྒྱ་གར་ནང་ལོགས་ལ་ཡ་རྒྱ་མི་རྒྱ་གར་གྱི་ཤེས་ཡོན་ཅན་དང་ཅིག་གི་གསར་འགྱུར་བརྒྱུད་ལམ་དང་དེ་ཚོ་གང་ལོག་རྒྱ་ནག་ལ་ཡ་དགའ་པོ་བྱེད་མཁན་དེ་ཡོད་རེད། དེ་ལས་ཡིན་ནའི་མང་པོ་ཞེ་པོ་ཅིག་གི་དོགས་ཟོན་དང་དོགས་པ་དང་ཅིག་ག་ཚོད་རེད་ཅིག་གི་ཁོ་དགྲར་ཅིག་བརྩི་ཡ་དེ། དཔེར་ན་ཉེ་དུས་རྒྱ་གར་ནང་ལོགས་མི་མང་བསམ་ཚུལ་བསྡུ་ལེན་བྱས་པའི་ནང་ལོགས་ཡ་རྦད་དེ་རྒྱ་གར་ངོས་ནས་ད་དགྲ་ཆེ་ཤོས་དེ་པ་ཀི་སི་ཐན་དང་རྒྱ་ནག་གཙོ་བོ་མཐོ་ཤོས་སླེབས་འདུག་ཨ། བྱས་ཙང་ངས་དེ་གཉིས་ཁྱད་པར་ཞེ་པོ་ཅིག་འདུག་བསམ་གྱི་འདུག་རེད། ངས་ད་ག་རང་གང་ལྟར་རྒྱ་གར་དང་རྒྱ་ནག་གཉིས་ཀྱི་ནང་ལ་གནད་དོན་ཅིག་ཕར་གདོང་ལེན་བྱེད་དགོས་ན་གལ་ཆེ་ཤོས་དེ་ཕན་ཚུན་ཡིད་ཆེས་སྤེལ་ཡ་དེ་རེད་བསམ་གྱི་འདུག་ཡིད་ཆེས་སྤེལ་ཡ་ད་ལྟ་ཅིག་ཕར་ཚུར་ཡག་པོ་རྒྱུན་ནས་བྱུང་ཡོད་མ་རེད། ཉེ་ཆར་རང་རྒྱ་ནག་གི་ཅིག་ཚགས་པར་རྒྱག་མཁན་ཅིག་མཉམ་དུ་ཕྱིན་ཕྱིན་མི་འགྲོ་བཀའ་མོལ་ཞུ་དུས་ཁོ་རང་ངས་ཞུས་པས། ངས་རྒྱ་གར་སྤྱི་ཚོགས་འགོ་ཚུགས་དགོས། རྒྱ་ནག་ལ་བལྟས་ཕྱིན་ནས་ཅིག་ཧ་གོ་དུས་རྒྱ་ནག་མི་རྒྱ་གར་ལ་དགའ་གི་མི་འདུག་ད་ག་ནང་བཞིན་རྒྱ་གར་མི་རྒྱ་ནག་ལ་དགའ་གི་མི་འདུག་འདི་དངོས་ཡོད་གནས་ཚུལ་རེད་ཤག་འདི་འགྱུར་བ་མ་འགྲོ་བར་དུ་གནས་སྟངས་འགྲོ་གི་མ་རེད། ཁྱད་པར་འགྲོ་གི་མ་རེད། ད་རིང་གི་དཔེར་ན་སྲིད་བློན་གཉིས་མཇལ་འཕྲད་སྐབས་ཀྱི་གནས་ཚུལ་ཡིན་པས་ན་ཡིད་ཆེས་སྤེལ་ཡག་གི་གནས་ཚུལ་བྱུང་ཐུབ་ཡོད་མ་རེད། འདི་གང་ཡིན་འགོ་བཙུགས་དུས་རང་ནས་ལ་དྭགས་ནང་ལ་ཅིག་རྒྱ་མི་གི་ཅིག་གནས་ཚུལ་གལ་ཆེན་པོ་ཞིག་མ་ཡོང་གོང་ནས་གནས་ཚུལ་བཟོས་བཏང་བ་འདིའི་རྐྱེན་པས་རྒྱ་གར་ནང་ལོགས་མི་དེ་ཚོ་ཞེ་པོ་ཅིག་ཁོ་ཚོ་དེ་བྱས་སོང་ཅིག་ཀུན་སློང་ཐེབས་བྱས་རྒྱ་མིས་ཡག་ག་བྱས་རེད་མི་འདུག་ཡིད་ཆེས་ཡོང་ཡ་གཙོ་བོ་དེ་ད་བོད་ཀྱི་གནད་དོན་དེ་ཆགས་བསྡད་ཡོད། ད་རིང་གི་ད་དཔེར་ན་གཞུང་འབྲེལ་བསྒྲགས་གཏམ་དེ་ནང་ལ་གནད་དོན་ཅིག་ག་རེ་གསུངས་འདུག་ཟེར་ན། གངས་རིན་པོ་ཆེ་ལ་ཅིག་གནས་སྐོར་སྟེར་ཡ་དེ་རྒྱ་གར་ནང་རྒྱ་མིས་མཐུན་རྐྱེན་སྤྲད་ཀྱི་ཡིན་གསུང་ཡ་སོགས་གསུངས་ཤག་ད་ག་ནང་བཞིན་རྣ་ཐོས་ལ་བརྒྱུད་ནས་ཅིག་ཚོང་འབྲེལ་དེ་ཡག་རུ་བཏང་ཐུབ་ཡ་ཐབས་ཤེས་བྱེད་ཀྱི་ཡིན་ཟེར། ཉེ་ཆར་རང་ང་བཀའ་བློན་སྦུག་ཕྱིན་པ། དངོས་གནས་བྱས་ན་རྣ་ཐོས་ལ་ཚོང་དང་འབྲེལ་བ་ཡོད་པ་རེད། བཀའ་བློན་སྦུག་ལ་སྔོན་མ་རྣ་ཐོས་ལ་གི་ཅིག་ཚོང་ཡར་རྒྱས་གཏང་གི་རེད་ཟེར་དུས་ངའི་ཨ་ཞང་ལགས་བཀའ་བློན་སྦུག་བཞུགས། ཁོ་རང་ད་ག་རང་གསུང་གི་འདུག་འདིའི་གནས་ཚུལ་འུར་སྒྲ་ལངས་ཚར་ཚར་ལ་རྒྱ་གར་ཚོང་པ་མང་པོ་ཞེ་པོ་ཅིག་བཀའ་བློན་སྦུག་སླེབས་སོང་། དེ་སྔ་བོད་མཉམ་དུ་ཚོང་འབྲེལ་བྱེད་ཡ་དེ་ཡང་བསྐྱར་རེ་བ་བྱས་མ་སོང་། ད་ལྟ་བར་དུ་ཚོང་གནད་འགག་ང་ཚོ་དེ་ཀུན་གླེང་ཐོག་དེ་སྔ་བཀའ་མོལ་གནང་བྱུང་སོང་བསམ་བྱུང་། ཚོང་གནད་འགག་བཅུ་གྲངས་ཅིག་དེ་རྒྱབ་ཐུབ་ལ་མ་ཐུབ་ལ་ཚོར་བ་ཅིག་ཆགས་བསྡད་འདུག་ད་ད་ལྟ་འདི་ཡ་ཅིག་ཕན་ཚུན་དེ་ཆགས་བསྡད་འདུག་ ཡིད་ཆེས་དེ་མ་བྱུང་བ་ན་གཞན་པ་ག་རེ་མ་གོ་ག་རེ་བྱེད་ཀྱིན་ཟེར་ནས་དེ་ཡོང་ཡ་མེད་པ་བཟོ། ང་ཚོ་འདི་ཧང་སང་འདི་ཏི་སོང་བ་ཧོ་ཅི་མ་ཏི་སོང་ཡ་དཔེ་ཆ་བཞག་ན་རྒྱ་གར་དང་རྒྱ་ནག་བར་ལ་ཚོང་འབྲེལ་ད་ཅིག་དུང་ཕྱུར་600་ལྷག་ཙམ་ཡོད་ཟེར་བ་ར། དུང་ཕྱུར་600་འདི་ཕལ་ཆེར་99.9999གང་ག་ལོག་ཡིན་ན་རྒྱ་མཚོ་དང་འདི་བརྒྱུད་བྱས་རེད་མི་ཤེས། དངོས་གནས་བྱས་ན་རྒྱ་ནག་དང་རྒྱ་གར་ས་འབྲེལ་ཡིན་པའི་སྐད་ཆ་རེད་བ། ས་མཚམས་འདི་ག་ཙམ་ཅིག་རིང་པོ་ཡོད་རེད། འདི་གཉིས་བར་ལ་ཁྱོན་ནས་ཧ་ལམ་ཁོར་ག་གེ་ད་དུང་འབྲེལ་བ་བཅད་ཡོད་མ་རེད། ད་འདི་དེ་ཁོ་རྒྱལ་ཁབ་གཉིས་ཀྱི་ཚོང་འབྲེལ་ཆེན་པོ་ཆགས་དགོས་ཡ་ཞིག་ཡིན་པའི་གང་ཞིག་ལ་ཡ་རྒྱལ་ཁབ་དེ་གཉིས་བར་ལ་ཡ་ས་འབྲེལ་འདི་ག་ཙམ་ཆེན་པོ་ཡོད་ས་ཅིག་ལ་ཡ་ས་ནས་བཅད་མ་བཅད་བྱས་སྐོར་རྒྱབ་བྱས་འགྲོ་དགོས་ནི་དེ་རྒྱུན་ལྡན་ཞེ་པོ་ཅིག་མ་ཡིན་པའི་ཁོའི་སྐྱོན་ཞེ་པོ་ཅིག་ཡོད་པའི་རྣམ་པ་དེ་ཞེ་པོ་ཤུགས་ཆེན་པོ་བསྟན་པ་རེད། ད་ཐེངས་འདི་ཨོ་སི་ཀྲེ་ལི་ཡ་གི་ཉམས་ཞིབ་ཁང་ཞིག་གིས་ཞིབ་འཇུག་བྱས་འདུག་བ། ཞིབ་འཇུག་རྒྱ་གར་གྱི་མང་ཚོགས་ཁྲོད་དུ་ཞིབ་འཇུག་བྱས་པའི་སྐབས་སུ་རྒྱ་གར་གྱི་མི་མང་གི་ཁྲོད་ནས་ལྔ་ཆ་གི་བཞི་གིས་རྒྱ་ནག་ལ་ཁྱོན་ནས་ཡིད་ཆེས་བྱ་གི་མི་འདུག་ཟེར་ནས་བཀོད་འདུག་བ། ད་ད་ཐེངས་ད་རུང་ད་རྒྱ་དཀར་ནག་གཉིས་ཀྱི་འགོ་ཁྲིད་ཚོ་མཇལ་འཕྲད་གནང་བའི་སྐབས་སུ་དོན་དག་གཙོ་བོ་གཅིག་ད་ལོ་རྗེས་མ་ཕྱི་ལོ་2014་དེ་ད་ཅིག་རྒྱ་དཀར་ནག་གཉིས་ཀྱི་བར་ནས་ཕན་ཚུན་ཡིད་ཆེས་གོང་འཕེལ་གཏོང་ཡ་གི་ལོ་དེ་ཡིན་ཟེར་ནས་ཁྱབ་བསྒྲགས་བྱས་འདུག་བ། ད་ད་རུང་ལོ་དེ་ནི་ཅིག་ད་ངོ་མ་རྒྱ་གར་གྱི་སྲིད་བློན་ནེ་རུ་གིས་ད་དེ་ཁྱབ་བསྒྲགས་བྱས་ནོ་གི་ཚུལ་ཁྲིམས་ལྔ་ཟེར་དགོས་ནོ་ར། ཡང་ན་ཅིག་རྒྱ་ནག་གི་ནང་ན་ཞི་བདེ་མཉམ་གནས་ཀྱི་དོན་ཚན་ལྔ་ལབ་ཡ་ཅིག་ཡོད་བ། དེ་ཚོ་ཅིག་གསལ་བསྒྲགས་བྱས་ནས་ལོ་ད་ག་རེ་60་ཐམ་པ་འཁོར་བ་འཁོར་ཡ་གི་དུས་སྟོན་དེ་ཡིན་གསུང་གི་འདུག་བ། ད་དེ་གི་སྒང་དེ་ནས་ད་དོན་ཚན་ལྔ་དེ་གི་སྒང་ནས་བཤད་ཡ་ན་ད་དེ་ར་ཅིག་རྒྱ་གར་གི་ནང་ན་ཅིག་ཤུགས་རྐྱེན་ག་འདྲ་ག་ཚོད་ཅིག་ཐེབས་ཀྱི་ཡོད་ན། ད་དོན་ཚན་ལྔ་དེ་ཁོའི་གླེང་བརྗོད་ཀྱི་སྒང་ལ་བྱེད་དོ། གཙོ་བོ་དོན་དག་དེ་ད་ཁོ་ཚོས་འགྲེལ་བརྗོད་བྱས་ཡ་དེ་བོད་རང་སྐྱོང་ལྗོངས་ཀྱི་དང་ཅིག་རྒྱ་གར་དབར་ལ་ཚོང་འབྲེལ་གྱི་གནད་དོན་ཐོག་ལ་གྲོས་མཐུན་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཅིག་བོད་ས་ཆ་ནང་རྒྱ་ནག་ཚོང་རྒྱ་གར་ཚོང་པ་ག་པར་བཞག་ཆོག་གི་ཡོད་མེད། ཚོང་གི་སྡེ་ཚན་ག་རེ་བཞག་རྒྱ་གར་ནང་ལོགས་ལ་རྒྱ་ནག་ཚོང་སྡེ་ཚན་ག་རེ་བཞག་ཆོག་གི་ཡོད་མེད། ད་དེའི་ནང་ལོགས་ཀྱི་ད་གླེང་བརྗོད་དེ་ནང་ལ་ད་ལྟའི་ཅིག་ཞི་བདེ་མཉམ་གནས་ཀྱི་དོན་ཚན་ལྔ་དེ་ཅིག་གསུངས་ན་དེའི་གནད་འགག་དེ་ཕལ་ཆེར་ད་ཁོ་རང་རང་ཆབ་སྲིད་བེད་སྤྱོད་མ་བྱས་པས་ན་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད། དེའི་སྐབས་54་སྐབས་ལ་འདི་བྱུང་། འདིའི་རྗེས་ལ་ཁོ་ལོམ་བོ་ཟེར་དེ་ལ་ཁོ་ཚོ་བཀའ་མོལ་གནང་རྗེས་ཏེ་རྒྱལ་སྤྱིའི་ནང་ལ་ཕན་ཚུན་ཅིག་འབྲེལ་བ་གནང་ཡག་གི་ཐབས་ཇུས་འདི་ཟིན་གནང་བས་ན། དཔེར་ན་རྒྱ་གར་གྱི་དེ་དུས་སྲིད་བློན་ནེ་རུ་གསུངས་ཡོད་རེད་ཅིག་བཤད་ཀྱི་འདུག་བ། འདི་གལ་ཏེ་འདི་མཉམ་གནས་དོན་ཚན་ལྔ་དེ་ཅིག་རྒྱལ་སྤྱི་གི་ལག་ལེན་བསྟར་བ་ཡིན་ན་རྒྱལ་སྤྱིའི་ནང་ཞི་བདེ་ཡོང་ཡོང་བ་རེད་ཅིག་གསུངས་ན། ད་ཡིན་ནའི་འདི་རྒྱ་མི་གཅིག་ནམ་རྒྱུན་བཤད་ཀྱི་འདུག་བ། ཚིག་ལ་མ་ལྟ་དོན་ལ་ལྟ་ཞེས་དང་། ལག་ལེན་ལ་རྒྱ་གར་གྱི་དང་རྒྱ་ནག་མཉམ་དུ་འདི་བཞག་ཚར་ནས་62་ནང་ལ་དམག་བརྒྱབ་པ་རྒྱ་མིས། རེད་རེད། ད་འདི་ཅིག་ཁོ་དངོས་སུ་ལག་ལེན་ག་རེ་དང་དངོས་གནས་བྱས་པ་ན་གྲོས་མཐུན་འདི་ལོ་8་ཀྱི་འདི་རེད་ཤག་ཚད་གཞི། རེད། ད་འདི་ཡོད་ཚར་ནས་ཁ་བསྐྱར་གླེང་གལ་བྱས་ཡོད་མ་རེད། དེ་ལྟར་ལོ་རྒྱུས་གནས་ཚུལ་བཤད་དུས་ཡིད་ཆེས་དང་སྐོར་བཤད་པ་ཡིན་ན། ངས་བྱས་ན་རྒྱ་གར་དང་རྒྱ་ནག་བར་དུ་ལ་ད་ཨ་འདི་ག་ཚད་འབད་བརྩོན་འོག་ག་རེ་བྱས་པ་ཡིན་ན་ལས་ཡིད་ཆེས་རྙེད་ཡག་དེ་དཀའ་ངལ་ཆེན་པོ་ཡོང་གི་རེད་ཟེར། དེ་གཅིག་ངས་བྱས་ན་ལོ་རྒྱུས་དང་འབྲེལ་བ་ཡོད་བསམ་འདུག་ག་རེ་ཟེར་ན། རྒྱ་ནག་དང་རྒྱ་གར་བར་དུ་ལ་ཡིད་ཆེས་ཅན་མ་བྱུང་བ་མ་རེད། དཔེར་ཆ་བཞག་ན་ད་འདི་སྔོན་ལ་ཡང་དངོས་གནས་བྱས་ན་རྒྱ་ནག་དང་རྒྱ་གར་མི་ནང་ཆོས་དང་འབྲེལ་བ་སྔ་མོ་སྔ་མོ་ད་ཅིག་གི་ལོ་སྟོང་ཕྲག་གོང་བྱུང་ཡོད་ནའི་འདི་རྗེས་ལ་གི་འབྲེལ་བ་ཁོ་རང་ཡོད་མ་རེད། གང་ལྟར་ད་བོད་དེ་སྐྱིད་བསྡད་ཡོད་རེད། འདི་རྗེས་ལ་ཡིན་ན་ཨ་ནི་50་ང་གྲངས་ད་བར་ལ་ཡ་ད་དཔེ་དེ་ནེ་རུ་ཞེ་པོ་ཅིག་རྒྱ་ནག་དང་འབྲེལ་བ་ཡག་པོ་བྱེད་ཡག་ཐབས་ཤེས་ཀྱང་རྒྱ་ནག་གིས་ད་དངོས་གནས་སེམས་བསམ་གྱི་ཡོད་ནའི་མེད་ནའི་གང་ལྟར་དཔེ་དེ་ཁོང་ཚོ་འདོད་པ་ང་ཚོའི་འདོད་པ་ལས་འདོད་པ་རྒན་གྲས་ཚོ་ངས་མ་ཅིག་བཤད་འདུག་ག་རེ་ཅིག་ག་ཚ་ཧིན་དི་ཆའི་ན་བའི་བའི་ཟ་ག་ཚ་ཧོང་ཅིག་གི་རྒྱ་བོད་གཉིས་ཀྱི་ག་རེ་རྒྱ་དཀར་ནག་གཉིས་སྤུན་མཆེད་ཀྱི་འབྲེལ་བ་རེད་ཅིག་རེད་ཟེར་ཅིག་ཞེ་པོ་ཅིག་བྱ་བྱས་པ་ར། ད་བྱས་པའི་རྗེས་ལ་ཡིན་ན་ད་ག་འདྲ་རྒྱ་ནག་ངོས་ནས་དྲང་པོར་བཤད་ན་ད་ཅིག་ཟུར་གནས་རེ་ཅིག་བལྟས་པ་ཡིན་ན་ནེ་རུ་མགོ་སྐོར་བཏང་པའི་ཟུར་བྱས་རེད། ལྷག་པར་དུ་བོད་ཀྱི་གནས་ཚུལ་ཟུར་ཅིག་བྱས་མགོ་སྐོར་བཏང་ཅིག་གཞུག་གུ་དམག་བརྒྱབ་ར། བྱས་ཙང་ངས་བྱས་ན་རྒྱ་གར་ངོས་ནས་དེ་བས་ཡིད་ཆེས་དེ་རྙེད་ཡ་ཁག་པོ་ཡོད་ཡ་དེ་ཡིན་ན་ཡིད་ཆེས་ད་ག་སེ་མེད་མགྱོགས་ཅིག་གཞི་ནས་གསར་པ་བཙུགས་ཡ་མ་རེད། ཡིད་ཆེས་སྔས་མ་བྱས་མགོ་སྐོར་ཅིག་ཐེབས། མགོ་སྐོར་ཅིག་ཐེབས་ཚར་དུས་ཙམ་པ་ཨ་ནི་ཡིད་ཆེས་ཡང་བསྐྱར་ཅིག་སྐྱེ་ས་དེ་ད་ཡིད་ཆེས་མེད་མགྱོགས་ཅིག་ནས་བྱེད་ཡ་ལས་ཞེ་དྲག་ཁག་ཡོད་ར། ཁོ་ལོ་རྒྱུས་ཁོ་ན་ཚ་ཅིག་མ་ཐུབ་ནས་ཡོད་ར་བ། བྱས་ཙང་ངས་བྱས་ན་འདི་གཉིས་རྒྱལ་ཁབ་འདི་གཉིས་བར་དུ་ལ་ཚོང་འབྲེལ་ཐོག་ལ་ཕལ་ཆེར་མུ་མཐུད་ཡར་རྒྱས་འགྲོ་སྲིད་ཀྱི་རེད། ད་གནས་ཚུལ་མང་པོའི་ཐོག་ལ་ཡ་ཕལ་ཆེར་རྒྱལ་སྤྱིའི་གནད་དོན་དེ་ཁག་ཅིག་ཐོག་ལ་ཡ་མཉམ་ལས་བྱེད་སྲིད་ཀྱི་རེད། ཡིན་ན་ལས་གཏིང་གི་རྒྱལ་ཁབ་དེ་གཉིས་འཆམ་པོ་ཆགས་ཡས་རིག་གཞུང་ཐོག་ལ་ཡ་ཅིག་ཞིབ་བྱས་ཏེ་ད་དུང་ངས་བྱས་ན་ཞེ་རེད། ལམ་ཁ་རྒྱུན་རིང་པོ་ཞེ་དྲག་བསྡད་ཡོད་བསམ། ད་ད་རུང་ཡིད་ཆེས་གོང་འཕེལ་འགྲོ་ཡ་གི་ན་ད་ཁྱོད་རང་གཉིས་གསུང་ཡ་ད་62་ལོ་གི་དམག་འཁྲུག་རེད། ཡང་ད་ག་ནང་བཞིན་ཚེ་བརྟན་དབང་ཕྱུག་ལགས་འདི་ད་ད་ལྟ་དཔེ་རྒྱ་གར་འདྲ་གྱི་ན་ད་རྒྱ་ནག་གི་ཁ་གཏད་ད་ཉི་ཧོང་དང་འབྲེལ་བ་བཟང་རུ་འགྲོ་གི་ཡོད་པ་དང་དེ་བཞིན་དུ་ཨ་མེ་རི་ཀ་ལ་འབྲེལ་བ་བཟང་རུ་འགྲོ་གི་ཡོད་པ་འདི་ཡང་ཅིག་རྒྱ་ནག་གི་ཉེན་ཁ་ཞིག་མཐོང་གི་མེད་འགྲོ། ད་རྒྱ་མིའི་འདི་འདྲས་ཀྱི་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་ད་དེ་རྒྱ་གར་སྐོར་བྱས་ཙང་ངས་ད་གིན་ཞུ་ཡ་ལབ་པ་རེད། རྒྱ་གར་དང་རྒྱ་ནག་བར་ལ་ཡ་ཅིག་ཞིབ་འཇུག་བྱེད་མཁན་དེ་ད་གཞུང་རང་ག་ད་ཡོད་རེད་ར། ད་མི་འདི་རྒྱལ་ཁབ་ཆེན་པོ་རེ་ཡོང་དགོས་ར། ཡིན་ནའི་སྤྱིར་བཏང་འདི་སློབ་གྲྭ་ཆེན་མོའི་ནང་ལ་ཞིབ་འཇུག་བྱས་ཞིབ་བྱས་འདི་རྩོམ་བྲིས་མཁན་ཉུང་ཉུང་འདུག་ཨ། ད་རྩོམ་བྲིས་མཁན་ཡོད་མང་ཆེ་ག་རེ་ཟེར་ན། རྒྱ་ནག་དང་རྒྱ་གར་རྒྱ་ནག་དང་ཨ་མི་རི་ཀའི་ཞིབ་འཇུག་བྱེད་མཁན་དེ་ཚོས་ ཨོ་འདི་རྒྱ་གར་འདི་ཨ་ནི་ཨ་མི་རི་ཀ་དང་འབྲེལ་བ་ཡར་ཕྱིན། ཨ་ནི་ང་ཚོ་དང་འདི་བར་དུ་ལ་འབྲེལ་བ་ཧ་ལམ་ཅིག་ཟུར་ཟུར་མི་འབྲེལ་བ་ཟུར་ཟུར་མི་དེ་དེའི་བལྟས་ཅིག་བྱེད་མཁན་ཡོང་གི་འདུག་ཨང་། བྱས་ཙང་རྒྱ་ནག་གི་སེམས་ཁྲལ་ནང་ལོགས་ལ་ཡ་ཨ་མི་རི་ཀ་དང་རྒྱ་གར་གྱི་དེང་སང་འབྲེལ་བ་ཡར་འགྲོ་གི་ཡོད་པ་དེ་ཡིན་ན་ཏན་ཏན་ཡིན་ན་རྒྱ་ནག་ལ་ཁ་གཏད་བཅག་ཡ་རེད་བསམ་པའི་ད་དེའི་དོགས་པ་དེ་ཤུགས་ཆེན་པོ་ཞིག་རག་རེད། དེ་དང་འབྲེལ་བ་ཡོད་པ་ད་ཅི་འབར་མ་སྐོར་ཅིག་གསུངས་གནང་སོང་། ངས་འདི་བསམ། བར་སྐབས་ཅིག་ནས་རྒྱ་གར་གཞུང་གིས་འབར་མ་ཐོག་ལ་སྲིད་ཇུས་འགྱུར་བ་ཆེན་པོ་ཅིག་བཏང་བ་རེད། ད་བར་སྐབས་ཟེར་ན་ལོ་མང་པོ་སྔོན་ལ། ད་འདི་ག་རེ་བརྟེན་དེ་དུས་ག་རེ་བྱུང་རེད་ཟེར་ན། འབར་མ་དེ་དུས་ཅིག་དྲག་པོའི་གཞུང་གི་བཙན་འོག་བྱས་ཅིག་མི་མང་སྡུག་པོ་བཏང་བས་ནས་རྒྱ་གར་གཞུང་གིས་དེ་སྔ་འབར་མ་ལ་སྐྱོན་བརྗོད་མ་བྱེད་ཡ་དེ་མཉམ་འབྲེལ་རྒྱལ་ཚོགས་སྟེང་ལ་སྐྱོན་བརྗོད་བྱས། ད་ག་ནང་བཞིན་དེའི་རྗེས་ལ་བལྟས་པ་ཡིན་ན་འབར་མ་མཉམ་དུ་ཡང་འབྲེལ་བ་བྱས། ཡང་གཞུང་སྐྱོན་བརྗོད་བྱེད་ས་གཞུང་དེ་ལ་ཐད་ཀར་འབྲེལ་བ་བྱས་རྗེས་འབྲེལ་བ་ས་རྒྱ་གར་ནང་ལོགས་ལ་རྒྱ་གར་གཞུང་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱུང་བ། ཡིན་ནའི་རྒྱ་ཆེ་ཐབས་ཇུས་ལ་བལྟས་དུས་ཁོ་ཚོས་ཉམས་ཞིབ་བྱས་ག་རེ་གསུངས་འདུག་རྒྱ་གར་དེ་མ་བྱེད་རང་བྱེད་རེད། ག་རེ་ཟེར་ན་རྒྱ་ནག་གིས་འབར་མ་ནང་ལ་ནུས་ཤུགས་དང་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས་ཤུགས་མ་གཏོགས་རྒྱ་གར་གྱི་གནས་སྟངས་ལ་ཅིག་ཕ་གི་ས་ཁུལ་གྱི་གནས་སྟངས་དེ་ལ་ཉེན་ཁ་ཆེན་པོ་ཆགས། དེ་འདྲ་ཡིན་དུས་རྒྱ་གར་གྱིས་དེ་བྱས་པ་རེད། བྱས་ཙང་ད་ལྟའི་ད་འདི་རང་འཇགས་ཡིད་ཆེས་འདུག་རྒྱ་གར་གྱིས་རྒྱ་ནག་ལ་ད་ལྟ་ཡིད་ཆེས་བྱེད་ཀྱི་མི་འདུག་རེད། ད་ག་ནང་བཞིན་རྒྱ་མིས་རྒྱ་གར་ལ་མཐོང་ཆུང་བྱེད་ཀྱི་འདུག་ད་དེ་འུ་ཚོ་གསལ་པོ་རེད། རྒྱ་མི་དེ་རྦད་དེ་གཅིག་ཧ་ལམ་གཅིག་རྒྱ་གར་ལབ་དུས་ཙམ་པ་གཅིག་གི་བཙོག་པ་རེད་དང་སྐྱོ་པོ་རེད་དང་ད་ཧ་ལམ་ཨ་ཧྥེ་རི་ཁ་ད་བ་རྒྱལ་ཁབ་ཆུང་ཆུང་གཅིག་འདེགས་སུ་འདིར་མི་ཆེན་སེམས་པའི་ནང་ལོགས་ད་ས་བཀྲ་སྟོན་དུས་ད་ང་ཚོ་འཁྲིས་ལ་ཡོད་རེད་ཟེར་བ། ས་བཀྲ་མ་བལྟས་དགོས་དུས་ཁོ་རང་ཚོ་ཀླད་པའི་ནང་ལོགས་ལ་ཐག་རིང་པོ་ཅིག་མི་བསམ་འཁོར་དགོས་ཡ་མ་རེད། རེད། ད་ཡང་ཡིད་ཆེས་ཀྱི་སྐོར་ནས་ད་ངོ་མ་ད་རྒྱ་ནག་དང་སོ་ཝེ་སྤྱི་མཐུན་རྒྱལ་ཁབ་གཉིས་འཆམ་པོ་མེད་ཡ་སྐབས་དེ་ལ་ཡང་རྒྱ་གར་དང་སོ་ཝེ་གི་འབྲེལ་བ་དེ་གི་སྐོར་ནས་ཡང་ཅིག་ད་ཡིད་ཆེས་གོང་འཕེལ་གཏོང་ཡ་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་ན། རྣམ་པ་གཉིས་དེ་ན། ངས་བསམ་པ་དེ་ཚོ་ཚང་མ་ཐབས་ཇུས་དང་འབྲེལ་བ་ཆགས་ཚར་བ། དངོས་སུ་ཡིད་ཆེས་ཟེར་ན་མི་དང་མིའི་ཕན་ཚུན་འདི་ཅིག་ད་ཧ་གོ་ཐུབ་པ་དགོས་རེད། དཔེར་ན་ང་ཚོས་ད་དེ་གཅིག་བྱས་ན་འགྲེལ་བཤད་དེ་ང་ཚོ་བོད་པ་ཡིན་ཙང་ཚང་མས་ཧ་གོ་དགོས་ཀྱི་རེད། རྒྱ་གར་གཞུང་དང་མི་མང་དང་བོད་པའི་འབྲེལ་བ་དེ། འདི་ཆབ་སྲིད་ཐོག་ནས་བལྟས་ན་རྒྱ་གར་གཞུང་གིས་བོད་དཔེར་ན་བཙན་བྱོལ་སྒྲིག་འཛུགས་དེ་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད། དེ་མ་གོ་ད་ལྟའི་དཔེར་ན་བསྒྲགས་གཏམ་ནང་ལ་རྒྱ་གར་ས་ཐག་ལ་ཅིག་རྒྱ་གར་རྒྱ་ནག་ལ་གནོད་པའི་ཆབ་སྲིད་ལས་འགུལ་སྤེལ་ཆོག་གི་མེད་ཟེར་དུས་ཤུགས་མ་འདུག་གི་འགྲེལ་བཤད་རྒྱབ། ད་བོད་པ་དེ་ཚོ་ལ་ཡང་བསྐྱར་ཁོ་ཚོས་ཡར་ནེམ་ས་རེད་བསམ་ཡ་དེ་ཡིན་གྱི་རེད། ཡིན་ནའི་རྒྱ་གར་གཞུང་གི་དང་མི་མང་དང་བོད་པའི་ཕན་ཚུན་ཡིད་ཆེས་དེ་ཡོད་པ་ཡིན་ཙང་ཕྱི་ལོགས་ག་འདྲ་གང་གནང་མ་གནང་ནས་ནང་དོན་དང་ཅིག་ཡག་པོ་ཅིག་ཡོང་གི་ཡོད་པ་ཧ་གོ་གི་རེད་བ། རེད། ད་རྒྱལ་ཁབ་རྒྱ་ནག་བཟོ་འདྲ་དང་རྒྱ་གར་བཟོ་འདྲ་ཞིག་ན་འདི་ཚིག་ལ་ག་རེ་སྙིང་རྗེ་པོ་བཤད་ན་མ་བཤད་ན་ནང་དོན་དག་ལ་ཁོ་ཚོ་ཕན་ཚུན་གྱི་ཕར་དེ་འབྲེལ་བ་དེ་ཡར་རྒྱས་འགྲོ་ཡ་ལ་རྙོག་དྲ་མང་པོ་ཞེ་པོ་ཅིག་མེད་པ་མ་བཟོས་པས་ན་རྒྱ་གར་ཡིན་པ་ཡིན་ན་དེང་སང་ད་སྔ་མ་དང་མ་འདྲ་བ་ཐབས་ཇུས་ཤུགས་ཆེར་འགྲོ་འདུག་སྔ་མ་དཔེར་ན་ཨུ་རུ་སུ་མཉམ་དུ་ཅིག་ཁོ་ཚོའི་འབྲེལ་བ་བྱེད་ཡ་དེ་ལྟ་བའི་ཐོག་ནས་བེད་སྤྱོད་བྱེད་ཡ་ཐབས་ཤེས་བྱས་པ་རེད། ད་དེང་སང་དཔེར་ན་ཚོང་དང་ཁེ་ཕན་དོན་དག་ནས་ཡང་བེད་སྤྱོད་བྱེད་ཡ་ཐབས་ཤེས་བྱེད་ཀྱི་འདུག་འདི་མུ་མཐུད་གནས་ཀྱི་རེད་བསམ་གྱི་འདུག་ལགས་སོ། ད་དེ་རིང་གི་ང་རང་ཚོ་བགྲོ་གླེང་གི་ལས་རིམ་ནང་དུ་རྒྱ་དཀར་ནག་གཉིས་ཀ་གི་འབྲེལ་བའི་ཐད་ནས་བགྲོ་གླེང་བྱེད་བཞིན་པ་ཡིན། ད་ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་རྣམ་པ་ཡང་དེ་རིང་གི་ལས་རིམ་ནང་དུ་ཐད་ཀར་དུ་མཉམ་ཞུགས་གནང་ནས་ང་རང་ཚོ་དམིགས་བསལ་གྱི་གདན་འདྲེན་ཞུས་པའི་སྐུ་མགྲོན་ལ་ད་རང་རང་སོ་སོ་གི་བཀའ་འདྲི་ཞུ་ཆོག་པ་དང་སོ་སོ་གི་བསམ་ཚུལ་བརྗོད་ཆོག་པ་ཡིན། ཡིན་ན་དང་པོ་དེ་ང་རང་ཚོ་རྒྱ་གར་ནས་བསྟན་འཛིན་རིག་སྒྲོན་ལགས་ཀྱི་ཁ་པར་བཏང་གི་འདུག་བསྟན་འཛིན་རིག་སྒྲོན་ལགས་བསམ་ཚུལ་ཡིན་ན་དྲི་བ་ཡིན་ན་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ་ལགས། ང་དོགས་འདྲི་ཅིག་ཡོད། ལགས་སོ་གསུངས། ད་ལྟ་དཔེར་ན་མ་ཅིག་རྒྱ་དཀར་ནག་གཉིས་ཀྱི་བོད་དོན་གྱི་སྐོར་ལ་ཅིག་སྐད་ཆ་འདྲ་རེ་ཡོད་ན་མེད་ན་འདི་དྲི་བ་ཅིག་ཡོད། ལགས་སོ་ཐུགས་རྗེ་ཆེ། དྲི་བ་དེ་ལ་ལན་མ་བརྒྱབ་པའི་སྔོན་ལ་ཡང་བསྐྱར་བཞུགས་སྒར་རྡ་རམ་ས་ལ་ནས་བསྟན་འཛིན་ལགས་ཀྱིས་བཤད་པ་གནང་གི་འདུག་བསྟན་འཛིན་ལགས་མདོར་བསྡུས་ཅིག་གསུང་རོགས་གནང་། དེ་ནས་རྒྱ་དཀར་ནག་གཉིས་སྐོར་ལ་ཡང་བགྲོ་གླེང་མང་པོ་གནང་སོང་། དེ་ནས་རྒྱ་ནག་གཞུང་གིས་ཨ་རུ་ན་ཅལ་རྒྱ་ནག་ཡིན་ཟེར། ཡིན་ནའང་62ལོ་ལ་རྒྱ་ནག་ཨ་རུ་ན་ཅལ་འཛུལ་ཡོང་ཡང་བསྐྱར་ཁོང་ཚོ་ག་རེ་བྱས་ཕྱིར་ལོག་བརྒྱབ་རེད། འོ་དེ་བྱས་ནས་རྒྱ་མི་མ་བྱས་མ་ཐར་བ་ག་རེ་བྱས་ཕྱིར་ལོག་བརྒྱབ་རེད། ལགས་སོ་ཐུགས་རྗེ་ཆེ། བུ་ཆུང་ལགས་དང་པོ་དེ་བསྟན་འཛིན་རིག་ལྡན་ལགས་ཀྱི་དྲི་བ་དེ་ལ། ལགས་རེད། འདི་བསྒྲགས་གཏམ་ནང་ལ་གལ་གསལ་ཡོད་མ་རེད་དེ། ཡིན་ནའི་བསྒྲགས་གཏམ་རྗེས་ལ་རྒྱ་གར་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་གི་ལ་སྐུ་མདུན་དང་ད་ཅི་ངས་གོང་དུ་ཞུས་པ་ནས་སྐུ་མདུན་དང་བོད་སྐོར་བཀའ་མོལ་བྱུང་ཡོད་ན་བཀའ་འདྲི་ཞུ་དུས་རྒྱ་ནག་ངོས་ཕྱོགས་ནས་ཚུར་བླངས་བྱུང་། ཡིན་ནའི་འདི་བཀའ་མོལ་རྒྱས་པོ་འདི་འདྲ་གང་ཡང་མ་བྱུང་། ཡིན་ནའི་ང་ཚོའི་ངོས་ཕྱོགས་ནས་ལངས་ཕྱོགས་གསལ་པོ་ག་རེ་བཟོས་ཡོད་ཟེར་ན། རྒྱ་གར་ས་ཐོག་ནང་ལ་བོད་མི་ཚོས་ཀྱི་ཆབ་སྲིད་ཀྱི་ལས་འགུལ་སྤེལ་གྱི་མེད་པ་དེ་ལ་ང་ཚོའི་གི་ལངས་ཕྱོགས་འདི་ཡིན། མ་གཞི་འགྲེལ་བཤད་འདི་སྐྱོན་གནང་མི་འདུག་གང་ལྟར་བཀའ་མོལ་བྱུང་བ་གསལ་པོ་རེད། ལགས་སོ། ཡིན་ནའི་གཉིས་པ་དེ་ཅིག་གཉིས་པ་དེ་ཡག་པོ་གསལ་པོ་གོ་མ་སོང་། ཕལ་ཆེར་མོན་རྟ་དབང་ཁུལ་ཨ་རུ་ན་ཅལ་སྐོར་ཅིག་གསུང་དགོས་ས་རེད། རེད། དེ་འདྲ་ཞིག་འདི་ཁོ་རང་འདི་གསུངས་འདུག་ཨང་། རྒྱ་མིས་ཅིག་གི་མོན་རྟ་དབང་དེ་གའི་ཚུར་ཟིན་ཚར་ནས་ག་རེ་བྱས་བྱས་ཕལ་ཆེར་ཕྱིར་འཐེན་བྱས་པ་རེད་ཅེས་གསུང་གི་ཡོད་ས་རེད་ར། འདི་སྐབས་དེ་རེད། ད་62ལོ་ལ་དམག་རྒྱབ་པའི་སྐབས་ལ་ཡ་རྒྱ་མིའི་དམག་མི་ཞེ་པོ་ཅིག་ ཚུར་འཛུལ་ཡོང་བྱས་མོན་རྟ་དབང་དེ་ཚོ་གང་ག་ལོག་ཟིན། ད་གཞུག་དེ་ཕར་ཕྱིར་འཐེན་བྱས་པ་ར། ད་ཕྱིར་འཐེན་བྱེད་དགོས་ཡག་གི་དམིགས་ད་དངོས་གནས་རྒྱུ་མཚན་རྩ་བ་ག་རེ་ཡིན་མིན་ད་མི་རྒྱ་མི་ད་དེ་དུས་མའོ་ཙེ་ཏུང་གི་སེམས་པའི་ནང་ག་རེ་ཡིན་ན་དེ་མི་ཤེས་ཀྱི་མ་རེད། ཡིན་ནའི་མི་མང་ཆེ་ཅིག་གིས་ལྟ་སྟངས་རེ་བྱས་པ་ཡིན་ན། དེའི་སྐབས་དེ་སྔས་མ་དཔེ་ཆ་བཞག་ན་79ལོ་ལ་ཡ་རྒྱ་ནག་གིས་ཝེ་ནམ་དམག་རྒྱབ་དོན་དེ་བྱས་པ་རེད། ཅིག་རྒྱ་མིའི་བསམ་བློའི་བཏང་སྟངས་དང་ངས་ཀྱང་འབྲེལ་བ་བཞག་ཡོད་རེད། ཁོ་ཚོ་ཡ་ཅིག་གི་སྒོ་ལྕགས་ཤིག་གཞུས་པའི་ཟེར་ཅིག་གི་སྣབས་སུས་སྤེལ་བྱས་རེད་བ། ང་ཚོའི་སྟོབས་ཤུགས་དེ་ག་གི་ཚོད་ཡོད་མེད་བསྟན། ད་ག་ཚོད་རྒྱ་གར་ནང་འཛུལ་བྱས་ཕ་གིར་བསྡད་དགོས་བྱུང་ན་ཡང་ལས་སླ་པོ་ཡོད་རྒྱུ་མ་རེད། མུ་མཐུད་ཅིག་བསྡད་དགོས་བྱུང་ན་ཨ་འདི་རྒྱ་གར་དང་རྒྱ་ནག་ཞེ་པོ་ཅིག་གི་དེ་ཡོང་གི་རེད་བ། ཕ་གིར་འཛུལ། རྒྱ་ནག་གི་སྟོབས་ཤུགས་དེ་བསྟན་ཚེ་བྱས་ཨ་ནི་བསྟན་ཚར་ད་ཨ་ནི་ཚུར་སྔ་མོ་དང་པོ་འཛུལ་སའི་ས་མཚམས་ད་ག་ཚུར་ལོག་ཡོང་བྱས་དེ་ཡིན་ན་ག་ཚོད་ད་སྔ་མོ་ནས་གཅིག་བྱེད་དུས་ཙམ་པ་ག་ཚོད་རེད། ཀྲོའུ་ཨེན་ལའེ་ད་དུས་ཚོད་ག་ཁས་ལེན་ཚར་བའི་བཟོ་ཅིག་ར་འདིར་ཚུར་ལོག་ཡག་ཅིག་དེ་འདྲ་ཅིག་ཡིན་གྱི་རེད་བསམ་གྱི་འདུག་རེད། ད་རུང་མུ་མཐུད་དུ་ཁ་པར་ལེན་གྱི་ཡིན་ན་ཁ་པར་མ་འོངས་སྔོན་ལ་རྣམ་པ་གཉིས་ཀ་ཞུ་ཞུ་ལ། འདི་ད་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་ད་ཟླ་བ་གསུམ་པ་ནང་ང་སྲིད་བློན་ཆགས་རེད། ད་ད་ཐེངས་རྒྱ་གར་འདི་ཁོ་རང་གི་ད་ཅིག་འཚམས་འདྲི་གཟིགས་སྐོར་ལ་གནང་ས་གི་རྒྱལ་ཁབ་དང་པོ་དེ་ཆགས་ཀྱི་ཡོད་ཙང་འདི་གི་ཡང་ཅིག་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ཡར་རྒྱས་སུ་བཏང་ཡ་སྐོར་ནས་ཅིག་རྒྱ་ནག་ལ་འདོད་པ་ཤུགས་ཆེན་པོ་ཞིག་ཡོད་ཡ་གི་དེ་འདྲ་གི་རྟགས་མཚན་ག་རེ་མཐོང་གི་འདུག་ཡོད་པ་བྱུང་ལ། ད་རྒྱ་མིའི་བཀའ་མོལ་ལ་ཡིད་ཆེས་བྱེད་མཁན་ཞིག་ཡིན་ན་འདི་རྟགས་མཚན་ཆེན་པོ་རེད་བསམ་གི་རེད། དེ་བསམ་གི་མ་ཚད་ཁོང་ཚོས་རྒྱ་ནག་གཞུང་གིས་ཆེད་མངགས་བཟོས་གནང་སོང་བ་དེ། ལི་ཁེ་ཆང་རྒྱ་ནག་རྒྱ་གར་ལ་ཕེབས་པའི་སྐབས་ལ་ཅིག་གསུང་བཤད་ནང་ལ་ང་སྲིད་བློན་ཆགས་མཛད་པའི་རྗེས་ལ་དང་པོ་རང་དེ་རྒྱ་གར་ལ་འགྲོ་དགོས་ཡ་ངས་འདི་བརྩིས་པ་ཡིན་ཟེར། འདི་གནད་འགག་ཆེན་པོ་ཡོད་པ་འདི་འབྲེལ་བ་དེ་གཅིག་བྱས་ན་ཡིན་འགྲོ། ད་ཡང་ཕྱོགས་གཞན་པ་བལྟས་པ་ན་ཅིག་ཁོང་ཚོ་འགའ་ཤས་ཅིག་གིས་ད་ལྟ་འདི་འགྲོ་སྟངས་ཀྱི་ཐོག་ནས་ཡང་གཅིག་བྱས་ན་ཐབས་ལམ་ཆགས་བསྡད་པ་རེད། མ་གཞི་གཅིག་གནད་འགག་དེ་ཙམ་ཨ་ཡོད་ཤེས་མཁན་དེ་འདྲ་གང་ལྟར་ད་གནད་འགག་ཆེན་པོ་ཡོད་ནའི་མ་ནའི་རྒྱ་ནག་གི་དབུ་ཁྲིད་ཅིག་གིས་རྒྱ་གར་ལ་ཕེབས་པ་དེ་ཁོ་རང་ལོ་རྒྱུས་ཐོག་ནས་ཡང་གཅིག་དོན་དག་ལྡན་པ་ཅིག་ཆགས་ཡོད་རེད་བསམ། ངས་བྱས་ན་འདི་དང་འབྲེལ་བ་ཡོད་རེད་བསམ་གྱི་འདུག་དེ་རིང་ཁ་སང་དཔེ་ཆ་བཞག་ན་རྒྱ་ནག་དང་ཁྱིམ་མཚེས་རྒྱལ་ཁབ་ཧ་ལམ་ཚང་མ་ལོ་དང་ད་གང་ལྟར་འབྲེལ་བ་ཡག་པོ་ཆགས་མི་འདུག་ཨ། འདི་བསྒྱུར་བཅོས་བཏང་ཡ་དེ་རྒྱ་ནག་ངོས་ནས་བཤད་ན་ཞེ་དྲག་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། གཉིས་པ་དེ་ཡིན་ན། རྒྱ་ནག་དེ་རིང་ཁ་སང་སྟོབས་ཤུགས་ཆེན་པོ་ཆགས་ཙམ་པ་རྒྱ་ནག་དཔོན་པོ་དང་པོ་ག་པར་ཕྱིན་མེད་དེ་ཅིག་གལ་ཆེན་པོའི་ཟུར་ཆགས་འདུག་ང་སྔ་མོ་ཡིན་ན་གལ་ཆེན་པོ་མ་རེད་ར། ད་དེ་གལ་ཆེན་པོ་ཡིན་དུས་ཙམ་པ་ཁོ་རང་ཚོས་ཅིག་རྣམ་པ་སྟོན་དགོས་ར། སྟོན་དུས་ཙམ་པ་ད་ཁྱིམ་མཚེས་རྒྱལ་ཁབ་དཔེ་ཆ་ཞི་ཅིན་ཕིང་ཨུ་རུ་སུར་ཕྱིན་སོང་ང་ཁྱིམ་མཚེས་རྒྱལ་ཁབ་ཆེ་ཤོས་ཅིག་རེད་ར། ད་རེད། དེ་ལས་སླ་པོ་ཅིག་རེད། ཨ་ནི་བསམ་སྟངས་ད་ཨུ་རུ་སུ་མ་ཡིན་པའི་ཁྱིམ་མཚེས་རྒྱལ་ཁབ་འགྲོ་དགོས་ས་ཅིག་ཉི་ཧོང་ལ་ནི་འགྲོ་སྲིད་ཀྱི་མ་རེད། ལྷོ་ཀོ་རི་ཡ་ལ་ནི་འགྲོ་སྲིད་ཀྱི་མ་རེད། ཝེ་ནམ་དང་འབར་མ་ནི་འགྲོ་སྲིད་ཡོད་མ་རེད། རྒྱ་གར་མི་ཞིག་འགྲོ་སྲིད་མེད་པའི་བཟོ་འདྲ་འདུག་ད་གང་ལྟར་ཁྱིམ་མཚེས་རྒྱལ་ཁབ་ཅིག་འགྲོ་དགོས་ཀྱི་རེད། དེ་དང་གཅིག་བྱས་ན་འགྲོ་ཡར་རྒྱས་བཏང་འདོད་པ་ཡོད་ཀྱི་རེད། གཅིག་བྱས་ཙམ་པ་ད་རྣམ་པ་འདི་སྟོན་དགོས་ན་རྒྱ་གར་མ་ཕྱིན་འགྲོ་སྲིད་མེད་པའི་བཟོ་འདྲ་འདུག་བུ་ཆུང་ལགས། ད་ད་རུང་རྒྱ་གར་གྱི་ནང་གི་འཚམས་འདྲི་གཟིགས་སྐོར་གནང་གྲུབ་པའི་རྗེས་སུ་ཡང་རྒྱ་གར་གྱི་ཁ་གཏད་ཕ་ཀི་སི་ཐན་ནང་ཕྱིན་སོང་ང་། ད་དེ་ལ་ཡང་རྒྱ་གར་གྱི་ད་གསར་འགྱུར་བརྒྱུད་ལམ་ཁག་ནང་ཉམས་ཞིབ་པ་ཚོས་ཅིག་ལྟ་ཚུལ་ག་འདྲ་ཅིག་འཛིན་གྱི་ཡོད། ད་འདི་ད་ཅི་ངས་ཞུས་པ་ནང་བཞིན་ཚིག་ལ་མ་བལྟས་དོན་ལ་བལྟས་ཟེར་དུས་གཅིག་ནས་དངོས་གནས་རྒྱ་ནག་གིས་རྒྱ་གར་གནད་འགག་ཆེན་པོ་ཞེ་པོ་ཅིག་བརྩིས་བྱས་གཞན་དང་མ་འདྲ་བ་ཅིག་ཡིན་པས་ན་རྒྱ་གར་གཅིག་པོ་ལ་འཚམས་འདྲི་གཟིགས་སྐོར་ཐད་དེ་ནས་ཡུ་རོབ་ཕེབས་དགོས་ན་ད་ལྟ་ཕེབས་ག་པར་ཐད་དགོས་ཀྱི་ནས་ཐད་བཞག་པས་ན་དངོས་གནས་ཁོ་རང་ཨོ་ད་རེས་རྒྱ་ནག་ནས་རྒྱ་གར་གནད་འགག་བརྩིས་སོང་བསམ་ཡ་རང་རེད། གང་ལྟར་རྒྱ་ནག་གིས་ད་རིང་གནང་སྟངས་འདི་དེ་སྔ་རྒྱ་ནག་འཛིན་པའི་སྲིད་བྱུས་དེ་དང་དེ་སྔ་འཛམ་བུ་གླིང་གཞན་དེ་ཚོས་རྒྱ་གར་ཐོག་འཛིན་པའི་སྲིད་བྱུས་དེ་འདྲ་པོ་ཆགས། རྒྱ་གར་གནད་དོན་བཀའ་མོལ་གནང་དུས་ཤུགས་མ་གཏོགས་ཀྱི་པ་ཀི་སི་ཐན་ག་དུས་ཡིན་ན་མཉམ་དུ་འདྲེན་ཡོང་བ་ཡིན། དཔེར་ན་ཨ་མི་རི་ཀ་སོགས་རེད་འདི་བར་སྐབས་ཅིག་ནས་མེད་པ་བཟོས་སོང་། ཁོ་གཉིས་དབྱེ་བ་བྱས་རྗེས། ད་རྒྱ་ནག་ད་ལྟ་འདི་གནང་དུས་ད་ལྟའི་གནས་སྟངས་ད་ང་ཚོས་ཡང་དངོས་གནས་ཁོ་ཚོས་རྒྱ་གར་གནད་འགག་ཆེན་པོ་ཡིན་མདོག་མདོག་གསུང་ཡ་དེ་ག་གོ་དེ་ནས་སེམས་མ་བཟོ་རོགས་བྱེད། རེད་ལགས་སོ། ད་གཅིག་གིས་ངས་འདི་བསམ་གྱི་འདུག་རྒྱ་གར་དང་རྒྱ་ནག་གི་འབྲེལ་བ་དེ་ད་གིན་ང་ཚོ་ད་ཐེངས་མང་པོ་ཞིག་བཤད་ཚར་སོང་། གཅིག་གིས་ཡར་རྒྱས་བཏང་ཡག་ཟེར་དུས་དཀའ་ངལ་ཞེ་པོ་ཅིག་ཡོད་རེད། འགོག་རྐྱེན་ཞེ་པོ་ཅིག་ཡོད་རེད། ཨ་ནི་བཏང་ཡག་འདོད་པ་ཡོད་རེད། ད་འདི་ག་ནས་ནི་གལ་ཆེ་ཤོས་གཅིག་ད་ང་རང་ཚོ་བོད་པའི་ངོས་ནས་བཤད་ན་ད། ང་རང་ཚོ་བོད་པ་ཡིན་པའི་གཅིག་པོ་གི་མ་རེད། བོད་དོན་ངས་ཆེན་གལ་ཆེན་པོ་ཞེ་པོ་ཅིག་བསམ་འདུག་ང་ཚོ་62དམག་སྐོར་བྱས་ནས་བོད་དང་འབྲེལ་བ་ཐད་ཀར་ཡོད་རེད། ད་ལྟ་བར་དུ་རྒྱ་གར་དང་རྒྱ་ནག་མ་ཡོང་ཡ་དེ་ཚོ་མང་པོ་ཅིག་ཕྱོགས་ག་ནས་བལྟས་ན་ལས། གཅིག་བྱེད་དུས་ཙམ་པ་པ་ཀི་སི་ཐན་དང་རྒྱ་གར་ག་རེ་རྒྱ་ནག་འཆམ་པོ་ཆགས་ཡ་དེ་བོད་དོན་དང་འབྲེལ་བ་ཡོད་རེད། བྱས་ཙང་བོད་དོན་དེ་གལ་ཆེན་པོ་ཞེ་པོ་ཅིག་བསམ་འདུག་བྱས་ཙང་ཕྱོགས་གཅིག་ནས་ལྟ་དུས་ཙམ་པ། བོད་དོན་དེ་གཅིག་ཕྲན་བུ་ཁོ་རང་གཉིས་ཆ་ལོག་གི་སེལ་མ་ཐུབ་བར་དུ་ལ་རྒྱལ་ཁབ་དེ་གཉིས་འཆམ་པོ་ཆགས་ཐུབ་ཁག་པོ་རེད་བསམ་གྱི་འདུག་དེ་ཡིན་ན་གཅིག་བྱས། གཉིས་པ་དེ་ཡིན་ན་ང་རང་ཚོ་བོད་པའི་ངོས་ནས་ཡང་དོགས་ཟོན་བྱེད་དགོས་ཀྱི་ག་རེ་ཟེར་ན། གལ་སྲིད་ཡང་ཁོ་གཉིས་གཉིས་འབྲེལ་བ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས། ད་དངོས་གནས་ཨ་མདོ་ཁོ་ནས་གལ་ཆེན་པོ་རེད་འདུག་མདོ་འདི་ལས་གལ་ཆེན་པོ་ཆགས། ཞེ་པོ་ཅིག་འབྲེལ་བ་བཙུགས་ཡག་འདོད་པ་ཅིག་ཆགས་དུས་ཙམ་པ་གཅིག་བྱས་ན་ང་རང་ཚོ་བོད་དོན་ཁེ་ཕན་དེ་བརླག་ཡག་ཉེན་ཁ་བཞག་ཡོད་རེད། དེ་ཡིན་ན་གཅིག་སེམས་ཁྲལ་མ་བྱས་པ་བྱས་བསྡད་ཡག་མེད་པ་ཅིག་རེད་བསམ་གྱི་འདུག་ད་ལྟ་འདི་རེད། ཚེ་ཐོག་ལ་གསུངས་ན་འདི་ངས་འདི་ཅིག་དྲན་སོང་། ཉེ་ཆར་རང་རྒྱ་ནག་ཉམས་ཞིབ་བྱེད་མཁན་ཅིག་ང་ལ་འདི་འདྲ་རེད། ད་རྒྱ་གར་དང་རྒྱ་ནག་གཉིས་འབྲེལ་བ་ཅིག་ཡག་རུ་འགྲོ་མཁན་སོགས་ཀྱི་རྟགས་འདུག་ག་དེ་འདྲ་ཡིན་དུས་ཁྱེད་ཚོ་བོད་པ་ལ་གྱོང་རག་གི་ཡོད་མ་རེད་པས། དེ་ཁོང་ཚོ་འདི་རྒྱ་མི་རེད། རེད། བྱས་ཙང་ཁོང་ཚོ་སྣང་བ་ལ་འདི་འདུག་ག་ད་རྒྱ་གར་དང་རྒྱ་ནག་འབྲེལ་བ་ཆགས་པ་ནི་ཤུགས་མ་ཐུག་བོད་པ་ལ་གྱོང་རག་གི་རེད་བསམ། ངས་ཁོ་རང་འགྲེལ་བརྗོད་བྱས་པ། དངོས་གནས་བྱས་ན་འདི་མ་རེད། ལྡོག་ཕྱོགས་རེད། རྒྱ་གར་དང་རྒྱ་ནག་འབྲེལ་བ་ཆགས་པ་ནི་ཤུགས་མ་ཐུག་གིས་བོད་པའི་གནད་དོན་ལ་ཕན་ཐོགས་པ་རེད། དེ་ག་རེ་ཞུས་པ་ཡིན་ན། ད་ལྟའི་ཆ་ལ་དངོས་ཡོད་གནས་ཚུལ་ཐོག་ནས་རྒྱ་གར་གྱིས་བོད་ཀྱི་མ་འོངས་པ་བོད་དེ་ག་འདྲ་ཆགས་མ་ཆགས་ཐོག་ལ་རྒྱ་གར་རང་ལ་དེ་ཞེ་དྲག་གནད་འགག་ཆེན་པོ་ཞེ་དྲག་ཡོད་པ་ཧ་གོ་གི་ཡོད་རེད། རྒྱ་གར་གཞུང་གིས། ཡིན་མིན་ནི་ད་ལྟ་བར་དུ་གསུང་ནུས་ཀྱི་ཡོད་མ་རེད། གསུང་ཐུབ་ཀྱི་ཡོད་མ་རེད། གསུངས་པ་ཡིན་ན་རྒྱ་མིས་གོ་བ་ལོག་པ་ལེན་ཡ་དེ་ཡོད་རེད། རྒྱལ་ཁབ་གཉིས་བར་དུ་འབྲེལ་བ་ཆགས་པ་ཡིན་ན་ཤུགས་མ་ཐུག་གི་རྒྱ་གར་གྱིས་བཀའ་མོལ་གནང་ཡ་དེ་དཔེར་ན་ད་ལྟ་ད་བོད་ཀྱི་གནད་དོན་དེ་ཅིག་འདི་ནང་ལ་བསྒྲགས་གཏམ་ནང་ལ་མ་བཀོད་འདྲ་པོ་འདི་འདྲས་ཀྱི་གོམ་པ་འདི་ལས་མདུན་མར་སྤོ་ཡ་དེ་ཤུགས་ཆེ་རུ་འགྲོ་ཡ་མ་གཞི་ཤུགས་ཆུང་རུ་འགྲོ་གི་མ་རེད། ད་འདི་མངོན་གསལ་དོད་པོ་རེད། འདི་ང་ཚོས་བསམ་བློ་བཏང་ཕྱོགས་ལས་དེ། འདི་ག་ངས་ཅིག་བཤད་འདོད་བྱུང་། ངས་རྒྱུན་དུ་སྐོར་ནས་མི་ལ་འདི་ཟེར་གྱི་ཡོད། དཔེ་ཆ་བཞག་ན་བོད་དོན་འདི་ད་རྒྱལ་སྤྱིའི་ཐོག་ལ་མང་པོ་ཅིག་བྱས། རྒྱ་ནག་དང་རྒྱལ་ཁབ་མང་པོ་ཅིག་འབྲེལ་བའི་ནང་ལོགས་ལ་ཡ་ཐོན་འདུག་ག། རྒྱལ་ཁབ་གཞན་པ་དེ་ཅིག་ཨ་མི་རི་ཀ་ཡིན་ནའི་ཧྥ་རན་སི་ཡིན་ནའི་དབྱིན་ཇི་ཡིན་ནའི་རེད། དེ་ཚོ་གང་ག་ལོག་དེ་བོད་དོན་སྐོར་ཅིག་བཤད་ག་བྱས་མ་གཞི་དངོས་གནས་ཀྱི་རྒྱལ་ཁབ་དེ་ཚོའི་བར་ལ་གི་འབྲེལ་བའི་ནང་ལོགས་ཀྱི་དངོས་གནས་ཀྱི་གནས་ཚུལ་ཅིག་མ་རེད། ད་རྒྱལ་ཁབ་གཅིག་ཡོད་རེད། རྒྱ་གར། རྒྱ་གར་དང་རྒྱ་ནག་གིས་བོད་ཀྱི་གནས་ཚུལ་བཤད་དུས་ཙམ་པ་རྒྱལ་ཁབ་དེ་གཉིས་ཆ་ངོས་ནས་བཤད་པ་ཡིན་ན་དངོས་གནས་ཀྱི་གནས་ཚུལ་ཅིག་ད་དངོས་གནས་རྡོག་རྡོག་རང་ཐག་གཅོད་བྱེད་དགོས་པ་དང་དངོས་གནས་ཁེ་ཕན་ཡོད་རྒྱུ་ཅིག་རེད། གཞན་པ་དེ་ཚོ་འགྲོ་བ་མིའི་ཐོབ་ཐང་དང་ཁོ་ཚོའི་རྩ་འཛིན་དང་ཁོ་ཚོའི་དམངས་གཙོ་དང་རང་དབང་དང་ཆོས་དད་རང་མོས་དང་ད་དེ་ཚོ་གང་ག་ལོག་ད་གལ་ཏེ་ཆེན་པོ་རེད། དེ་ལས་ཡིན་ན་ལས་དངོས་གནས་ཀྱི་གནས་ཚུལ་ཞིག་མ་རེད། ད་རྒྱ་གར་དང་རྒྱ་ནག་བར་ལ་བོད་ཀྱི་གནས་ཚུལ་དེ་ཡིན་ན་དངོས་ཡོད་རང་གི་གནས་ཚུལ་ཅིག་རེད་བསམ་འདུག་ཁེ་ཕན་གྱི་གནས་ཚུལ་ཅིག་རེད། རེད། ལགས་སོ། ང་ཚོ་མུ་མཐུད་དུ་ཁ་པར་ལེན་གྱི་ཡིན། དང་པོ་དེ་མོན་གྷོ་ནས་སྟོབས་རྒྱལ་ལགས་རེད་འདུག་སྟོབས་རྒྱལ་ལགས་མདོར་བསྡུས་ཤིག་གསུང་རོགས་གནང་། ཧ་ལོ། ཨོ་གསུང་རོགས་གནང་། ཧ་ལོ། ཧ་ལོ། ངས་དྲི་བ་བརྗོད་ལ། ལགས་སོ། དྲི་བ་འདི་ད་ལྟ་བུ་ཆུང་ཚེ་རིང་ལགས་ལ་ཡིན་ལ། ལགས་སོ། ཨ་ནི་ད་ལྟ་ཨ་ནི་རྒྱ་མི་གི་རེད་བ། རྒྱ་མི་གི་ལ་དྭགས་ངོས་ཕྱོགས་ལ་འདི་ས་མཚམས་འདི་ས་མཚམས་བརྒལ་རེད་བ། རེད་སོང་། ཀི་ལོ་མི་ཊར་19་བརྒལ་རེད་ལབ་ཀྱི་འདུག་ཨ་ནི་འདི་བརྒལ་ཏེ། ཨ་ནི་ཉི་མ་ཁ་ཚ་འབུམ་སྡེ་ལ་ངོས་ཕྱོགས་ལ། ཉི་མ་རྒྱ་མི་དང་རྒྱ་གར་དམག་ཤུགས་ཆེན་པོ་ཅིག་བརྒྱབ་རེད་ལབ་ཀྱི་འདུག་ར། འོ་འདི་བྱེད་དུས་ཨ་ནི་རྒྱ་མི་དཔོན་པོ་ཁོ་ཚོ་ཁ་ལོ་ད་ལ་དྭགས་ནས་དམག་རྒྱག་གི་རེད་བསམ་ནས་ཨ་ནི་ཁོ་ཚོས་ལ་དྭགས་དེ་དབང་ཡིན་ན་ནོ་འདི་དྲི་བ་དྲིས་ཡིན་ལ། ལགས་སོ། ཐུགས་རྗེ་ཆེ། ལ་འདི་ད་ག་རེ་བྱས་ནས་བྱས་པས་ན་ད་དྲི་བ་འདི་ཁོ་རང་ཙམ་མ་རེད། ད་ང་ཚོ་ཚང་མས་གི་དེ་དོགས་འདྲི་ང་ཚོ་ཙམ་མ་རེད། རྒྱ་གར་གཞུང་རང་ཕལ་ཆེར་དེ་དོགས་པ་ནང་ལྷུང་བསྡད་ཡོད་ས་རེད། ང་ཚོ་ཕན་ཚུན་འབྲེལ་བ་ཡར་རྒྱས་འགྲོ་བཞིན་པའི་སྐབས་དེ་ལ་འདི་འདྲས་ཅིག་གནས་ཚུལ་ཅིག་མེད་པ་ཅིག་གནས་ཚུལ་བཟོས་པ་དེ་ལ་དྭགས་ཀྱི་ས་ཁུལ་ནང་ལ་རྒྱ་མིའི་དམག་མི་ཡོང་བྱས་འདི་བྱས་བྱས་ཏེ་འདི་ད་དུང་རྒྱ་གར་དཔྱད་ཞིབ་པས་ཀྱི་དྲི་བ་དྲིས་པའི་སྒང་རེད་ཤག་འདིའི་ལན་ངོ་མ་སུ་གཅིག་ལ་ཕལ་ཆེར་ཡོད་ས་མ་རེད། ད་ལྟ་ཐང་གི་འགོ་ཁྲིད་རྣམ་པ་ཚོ་ཕེབས་པའི་སྐབས་སུ་རྒྱ་ནག་གི་སྲིད་དོན་གྱི་ར་འདི་ལ་ཅིག་དགོངས་སེལ་དེ་འདྲ་ཁྱོན་ནས་ཞུས་མི་འདུག་དེ་འདྲས་ཀྱི་ཞུས་པ་མ་ཚད་ད་ཁོང་ཚོ་གཉིས་བར་དུ་ས་མཚམས་གནད་དོན་སྐོར་ལ་ཟེར་མེད་བཀའ་མོལ་གནང་ཕྱོགས་དེ་ཏོག་ཙམ་ཐ་དད་བྱུང་འདུག་བ། དཔེར་ན་རྒྱ་མིའི་ངོས་ཕྱོགས་ནས་ཡིན་པ་ཡིན་ན་ང་ཚོའི་ས་མཚམས་བར་དུ་གི་ས་མཚམས་གནད་དོན་ཐོག་ལ་འབྲེལ་བ་བྱེད་ཡག་གི་ཅིག་ཐབས་ཇུས་སམ་ཐབས་ལམ་འདི་ལ་ཏོག་ཙམ་ང་ཚོས་བསྐྱར་ཞིབ་བྱེད་དགོས་མདོག་མདོག་གསུངས་གནང་ཞིང་། རྒྱ་གར་ངོས་ཕྱོགས་ནས་གསུངས་པ་ཡིན་ན་ད་ཡོད་ཀྱི་གནས་སྟངས་དེ་ཕལ་ཆེར་འགྲིག་གི་འདུག་མདོག་མདོག་གསུངས་ཡོད་ས་རེད། བྱས་ཙང་འདི་གནད་དོན་ཇི་མ་ཇི་བཞིན་ག་རེ་མེད་ད་ལྟ་ང་ཚོ་ཕལ་ཆེར་དཔྱད་ཞིབ་བྱེད་རྒྱུ་ལྷག་བསྡད་ཡོད་ས་རེད། རེད། ད་དེ་ཚོ་གང་ང་ཚོ་བུ་ཆུང་ལགས་གསུངས་དག་རེད། གཅིག་གིས་གང་ག་ལོ་མི་ཚོད་དཔག་བྱས་མི་ཤེས་མ་ར། ཚོད་དཔག་དེ་ངས་བྱས་ན་ཁྱེད་རང་ད་གིན་གནང་པ་དེ་ངས་བྱས་ན་ཐག་ཉེ་ཤོས་རེད་བསམ་པར་ཚོ། དེ་ཡིན་ན་རྒྱ་གར་གཞུང་གིས་ག་དུས་ཡིན་ན་ལས་དེར་ཁ་སང་རྒྱ་ནག་གཞུང་གིས་ཐེངས་མ་ཁ་ཤས་ཅིག་ར། རྒྱ་གར་གཞུང་གིས་བརྙས་རེ་ཞིག་མང་པོ་བཀོད་སོང་ཨ། བརྙས་དེ་བཀོད་ཡ་དེ་ཕན་ཚུན་ཚོང་རྒྱག་ཡག་གི་སོ་སོའི་མ་རྩ་འབྱོར་བ་དེ་ཆེ་རུ་གཏང་གི་ཡོད་རེད་པ། ཨ་ནི་ཕ་གིའི་ལས་བཙུན་པ་ཅིག་ལ་བཙུན་པ་ད་ངས་གོང་ཞུ་བྱས་ཟིན་པ་ཅིག་ཟེར་བ། ད་ཡིན་ན་ལས་གཟབ་གཟབ་མ་བྱས་ན་ངས་བྱས་ན་རྒྱ་ནག་གཞུང་ང་ད་ཁོ་ནས་ངས་བྱས་ན་རྒྱ་ནག་ནང་ལོགས་མཐོང་ཚར་ཤག་བསམ་འདུག་བརྙས་དེ་བཀོད་ཡག་དེ་མང་དྲགས་ན། ཨ་ནི་ད་ལྟ་ཁོ་ནས་རྒྱ་གར་ནང་ལོགས་ལ་རྒྱ་ནག་ལ་ཡིད་ཆེས་མེད་པའི་སྒང་ལ་ཡིད་ཆེས་ཆུང་ཆུང་ཕྱིན་པ་ཡིན་ན་ད་ཁོའི་འགྲོ་སོང་དེ་ཆེན་པོ་ཞེ་པོ་ཆགས་བྱས། ད་དེ་ངས་བྱས་ན་རྒྱ་ནག་ནང་ལོགས་དེར་ཁ་སང་དེ་ལབ་ཉེན་འདུག་དེ་གཟབ་གཟབ་མ་བྱས་ན། བུ་རྒྱག་རྒྱག་དེ་མང་དྲགས་ན་ཨ་ནི། ད་ཡང་རྒྱལ་ཁབ་དེ་གཉིས་འབྲེལ་བ་སྡུག་རུ་དངོས་གནས་རྩ་བ་ཐོག་ནས་ཕྱིན་པ་ཡིན་ན་ད་རྒྱ་ནག་ངོས་ནས་བཤད་ན་ཅིག་འདོད་པ་མེད་པ་ཅིག་རེད། རྒྱ་གར་གྱི་དུས་བབ་ཟེར་བའི་ཚགས་པར་གྱི་སྟེང་དུ་གནས་ཚུལ་བཀོད་པ་ལྟར་ན་ཕྱི་ལོ་2010་ནས་བཟུང་སྟེ་ད་རག་བར་དུ་ཅིག་རྒྱ་ནག་གི་ངོས་ནས་ད་ག་རེ་ས་མཚམས་ལ་རྡོག་རྫིས་བྱས་པའི་ཁ་གྲངས་དེ་ཕལ་ཆེར་500་ཙམ་ཟིག་ཟིན་གྱི་འདུག་ཟེར་ནས་བཀོད་འདུག་ད་དེ་འདྲ་བྱས་ན་ཡང་ཅིག་རྒྱ་དཀར་ནག་གཉིས་ཀྱི་ཅིག་འབྲེལ་ལམ་གྱི་སྐོར་ནས་ཡང་ཕན་ཚུན་ཡིད་ཆེས་གོང་འཕེལ་གཏོང་ཡ་ལ་སྐབས་བདེ་ཆགས་ཀྱི་ཡོད་ཁ་རེད། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བུ་ཆུང་ཚེ་རིང་ལགས་དང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ཚེ་བརྟན་དབང་ཕྱུག་ལགས་རྣམ་གཉིས། རྣམ་པ་གཉིས་ཀྱིས་ད་དེ་རིང་གི་ལས་རིམ་གྱི་ནང་དུ་སོ་སོའི་སྒེར་གྱི་བསམ་ཚུལ་ལྷུག་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་དང་འབྲེལ་བའི་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོས་ཁ་པར་བཏང་ནས་དེ་རིང་གི་ལས་རིམ་འདི་ནང་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ།